ལྔ་པ། རྣམ་པར་ཤེས་པའི་ཕུང་པོའི་རྣམ་པར་ཤེས་པ་ལ། དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། རྣམ་པར་ཤེས་པའི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་སྟེ། རྣམ་ཤེས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་། དེའི་དོན་གང་ཡིན་ཞེས་དྲི་བ་བཏང་བས། འདི་གོང་དུ་དུས་དང་ཅི་ཕྱིར་ཉེར་ལེན་དང་། ཟེར་བའི་སྐབས་ཀྱི་ས་བཅད་དང་འཕྲོས་ཡོང་གི་རེད། བྱས་ཙང་ད། གཟུགས་ཀྱི་ཕུང་པོའི་རྣམ་པར་གཞག་པ་ཕྱིན་ཚར་བ་རེད། ཚོར་བའི་ཕུང་པོ་ཕྱིན་ཚར་བ་རེད། འདུ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་ཕྱིན་ཚར་བ་རེད། དེ་ནས་འདུ་བྱེད་ཀྱི་ཕུང་པོའི་རྣམ་པར་གཞག་པ་ཕྱིན་ཚར་བ་རེད། ད་ལྔ་པ་རེད། བྱས་ཙང་དེ་འདི་དྲི་བ་ལ། རྣམ་པར་ཤེས་པའི་ཕུང་པོའི་རྣམ་པར་གཞག་པ་གང་སྟེ། རྣམ་ཤེས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་། དེའི་དོན་གང་ཡིན་ཞེས་ཟེར་བྱུང་ན་ཟེར། ཨ་ནི་གཉིས་པ་ལན་ལ། དེ་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་རེད། མདོར་བསྟན་པ་ནི་ཟེར། དེ་ནི། སེམས་དང་ཡིད་གང་ཡིན་པ་རྣམ་པར་ཤེས་པ་ཡང་དེ་ཡིན་ནོ་སྟེ། དེ་ནས་ནང་གསེས་ཀྱི་དབྱེ་བ་བྱས་པ་ཡིན་ན། སེམས་དང་གཅིག་ཡིད་དང་གཉིས། རྣམ་པར་ཤེས་པ་དང་གསུམ་ཡོད་ཟེར་བ་རེད། དྲི་བ་བཏང་དུས་ག་ན། རྣམ་པར་ཤེས་པའི་ཕུང་པོ་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་དྲིས་པ་རེད། ལན་སྤྲད་དུས་སེམས་དང་ཡིད་གང་ཡིན་པ་རྣམ་པར་ཤེས་པ་ཡང་དེ་ཡིན་ནོ་སྟེ། ཨ་ནི་ནང་གསེས་ཀྱི་དབྱེ་བ་བྱས་ན་སེམས་དང་གཅིག་ཡིད་དང་གཉིས། རྣམ་པར་ཤེས་པ་དང་གསུམ་ཡོད་ཟེར་བ་རེད། དེ་ནས་མདོར་བསྟན་པ་རེད། ད་རྒྱས་པར་བཤད་པ་ལ། དེ་ནས་སེམས་རྒྱས་པར་བཤད། ཡིད་རྒྱས་པར་བཤད། རྣམ་པར་ཤེས་པ་རྒྱས་པར་བཤད་པ་དང་གསུམ་ཡོད་པའི་ནང་ནས། དང་པོ་སེམས་རྒྱས་པར་བཤད་པ་རེད། འདི་སེམས་ཟེར་བ་དང་ཀུན་གཞི་རྣམ་ཤེས་ཟེར་བའི་དོན་དག་གཅིག་པ་རེད། ཨ་ནི་སེམས་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ། ཨ་ནི་དྲི་བ་རེད། སེམས་གང་ཞེ་ན་ཟེར་བ་རེད། དེ་ནས་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། དེ་ནས་གཉིས་པ་ལན་ལ། དེ་ནས་ལན་ལ་དེའི་རོ་ཁ་སོ་རེད། དོན་ཚན་གསུམ་ཡོད་རེད། མཚན་ཉིད། མིང་གི་རྣམ་གྲངས། སྒྲ་བཤད་བཤད་པ་དང་གསུམ་ཟེར་བ་རེད། ད་སེམས་ཟེར་ཡིན་རྒྱུ་དེ་ཀུན་གཞི་རྣམ་ཤེས་རེད། ཨ་ནི་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ། ཨ་ནི་ས་བཅད་གསུམ་གྱི་ཐོག་ལན་སྤྲད་དགོས་རེད། དང་པོར་མཚན་ཉིད་བཤད། དེ་ནས་མིང་གི་རྣམ་གྲངས་བཤད། དེ་ནས་སྒྲ་བཤད་བཤད་དགོས་རེད། དང་པོ་མཚན་ཉིད། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་བཞག་པ་ལྟར་དུ། ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པ་སྟེ། ཕུང་པོ་ཁམས་སྐྱེ་མཆེད་མ་འོངས་པ་ན་སྐྱེ་བའི་ས་བོན་ཐམས་ཅད་ཡོད་མཁན་གྱི་སེམས་ལ། ཡོད་མཁན་གྱི་སེམས་ལ། ཀུན་གཞི་རྣམ་ཤེས་ཟེར་བ་ཡིན་ཟེར་བ་རེད། མདོར་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་བཞག་པ་ལྟར་དུ། ས་བོན་ཐམས་ཅད་པའི་ས་བོན་ཀུན་གཞི་རྣམ་པར་ཤེས་པ་སྟེ། བཞག་པ་ལྟར་མ་འོངས་པ་ན་ཕུང་པོ་སྐྱེ་བའི་ས་བོན། མ་འོངས་པ་ན་ཁམས་སྐྱེ་བའི་ས་བོན། མ་འོངས་པ་ན་སྐྱེ་མཆེད་སྐྱེ་བའི་ས་བོན་ཚང་མ་ཡོད་མཁན་གྱི་སེམས། ཀུན་གཞི་རྣམ་ཤེས། སེམས་དེ་ལ་ཀུན་གཞི་རྣམ་ཤེས་ཟེར་བ་ཡིན་ཟེར་བ་རེད། ད་ཁོས་དྲི་བ་གནང་བ་རེད། སེམས་གང་ཡིན་ཞེ་ན། སེམས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། དེ་ནས་ལན་ཡིན་དུས་མཚན་ཉིད་བཤད་པ། མིང་གི་རྣམ་གྲངས་བཤད་པ། སྒྲ་བཤད་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པ་ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པ་སྟེ། དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་བཞག་པ་ལྟར། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་བཞག་པ་ལྟར་དུ། ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པ་སྟེ། དེ་ནས་མ་འོངས་པ་ན་ཕུང་པོ་སྐྱེ་བའི་རྒྱུ་ས་བོན། མ་འོངས་པ་ན་ཁམས་སྐྱེ་བའི་རྒྱུ་ས་བོན། མ་འོངས་པ་ན་སྐྱེ་མཆེད་སྐྱེ་བའི་རྒྱུ་ས་བོན་ཚང་མ་ཡོད་མཁན་གྱི་ཀུན་གཞི་རྣམ་ཤེས་དེ་ལ་ད་ལྟའི་སྐབས་ཐོག་གི་སེམས་ཟེར་བ་དེ་ཡིན་ཟེར་བ་རེད། འོ་དེ་འདྲའི་བྱས་ནས་ མདོར་ན་འདི་ག་ལ་ཀུན་གཞི་རྣམ་ཤེས་ཀྱི་སེམས་ཀྱི་མཚན་ཉིད་བཤད་པ་རེད་དེ། དོན་དག་ལ་སེམས་ཟེར་ན་ཀུན་གཞི་རྣམ་ཤེས་རང་རེད། བྱས་ཙང་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་ཡོངས་སུ་བསྒོས་པ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་བག་ཆགས་བཞག་པ་ལྟར་དུ། ས་བོན་ཐམས་ཅད་པའི་ཀུན་གཞི་རྣམ་པར་ཤེས་པ་སྟེ། མ་འོངས་པ་ན་ཕུང་པོ་སྐྱེ་བའི་རྒྱུ་ས་བོན། མ་འོངས་པ་ན་ཁམས་སྐྱེ་བའི་རྒྱུ་ས་བོན། མ་འོངས་པ་ན་སྐྱེ་མཆེད་སྐྱེ་བའི་རྒྱུ་ས་བོན་ཚང་མ་ཡོད་མཁན་གྱི་ཀུན་གཞི་རྣམ་ཤེས་དེ་ལ་ཨ་ནི་སེམས་ཟེར་བ་ཡིན་ཟེར་བ་རེད། ད་མཚན་ཉིད་བཤད་པ་རེད། ད་མིང་གི་རྣམ་གྲངས། རྣམ་པར་སྨིན་པའི་རྣམ་པར་ཤེས་པ་དང་ལེན་པའི་རྣམ་པར་ཤེས་པ་ཡང་དེ་ཡིན་ཏེ་སྟེ། ད་སྡོམ་ནི། རྣམ་པར་ཤེས་པའི་རྣམ་པར་ཤེས་པ་དང་ལེན་པའི་རྣམ་པར་ཤེས་པ་དེ་ཡིན་ཏེ་སྟེ། དེ་ནས་མིང་གི་རྣམ་གྲངས་བཤད་པ་ལ། དེ་ནས་རྣམ་པར་སྨིན་པའི་རྣམ་པར་ཤེས་པ་ཟེར་བ་དང་གཅིག་ལེན་པའི་རྣམ་པར་ཤེས་པ་ཞེས་པ་དང་གཉིས། ཀུན་གཞི་རྣམ་པར་ཤེས་པ་ཟེར་མཁན་གསུམ་ཆར་མིང་གི་རྣམ་གྲངས་ཡིན། དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་བ་རེད། ད་དེ་མིང་གི་རྣམ་གྲངས་བཤད་པར། རྣམ་པར་སྨིན་པའི་རྣམ་པར་ཤེས་པ་དང་ལེན་པའི་རྣམ་པར་ཤེས་པ་ཡང་དེ་ཡིན་ཏེ་སྟེ། དེ་ནས་ཀུན་གཞི་རྣམ་ཤེས་ཟེར་མཁན་དང་གཅིག་རྣམ་པར་སྨིན་པའི་རྣམ་ཤེས་ཟེར་མཁན་དང་གཉིས། ལེན་པའི་རྣམ་པར་ཤེས་པ་ཟེར་མཁན་གསུམ་པོ་ཨ་ནི་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་བ་རེད། ད་དེ་གི་མིང་གི་རྣམ་གྲངས་བཤད་པ་རེད། ད་སྒྲ་བཤད། དེ་དག་གི་བག་ཆགས་བསགས་པའི་ཕྱིར་རོ་སྟེ། སྒྲ་བཤད་དེ་དག་གི་བག་ཆགས་བསགས་པའི་ཕྱིར་རོ་སྟེ། ཕུང་ཁམས་སྐྱེ་མཆེད་ཀུན་གྱི་བག་ཆགས་བཞག་ས་ཡིན་པའི་ཕྱིར་ན། དེ་ནི་སེམས་ཟེར་གྱི་རེད། ཀུན་གཞི་ཟེར་གྱི་རེད་ཞེས་པ་རེད། དེ་དག་གི་བག་ཆགས་བསགས་པའི་ཕྱིར་རོ་སྟེ། ཕུང་ཁམས་ཕུང་པོ་ཁམས་སྐྱེ་མཆེད་ཀུན་གྱི་བག་ཆགས་བཞག་ས་ཡིན་པའི་ཕྱིར་ན། ཨ་ནི་སེམས་ཟེར་གྱི་རེད། ཡང་ན་ཀུན་གཞི་ཟེར་གྱི་རེད་ཅེས་པ་རེད། འོ་ད་འདི་བར་དུ་སེམས་རྒྱས་པར་བཤད་པ་རེད། ད་གཉིས་པ་དེ་ནས་ཡིད་རྒྱས་པར་བཤད་པ་ལ། ཡིད་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཡིད་གང་ཞེ་ན། འོ་ན་ཡིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ལན་བཤད་འགྲོ་དུས་སྐབས་ལ། དེ་ནས་ལན་བཤད་འགྲོ་དུས་སྐབས་ལ། དེ་ནས་ས་བཅད་གཉིས་པ་ལན་ལ་ས་བཅད་བཞི་གི་ཐོག་ནས་ལན་སྤྲད་དགོས་རེད། སྒྲ་བཤད་ད་ཡིད་ཟེར་བའི་སྒྲ་བཤད་བཤད་པ། དམིགས་ཡུལ་བཤད་པ། མཉམ་དུ་ཡོད་མཁན་གྱི་སེམས་བྱུང་བཤད་པ། ཡོད་མེད་ཀྱི་དུས་བཤད་པ་དང་བཞི་ཡོད་པ་ལས་ཟེར་བ། ད་དང་པོ་ཡིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་དྲིས་པ་དང་ལན་ལ་ས་བཅད་བཞི་ཡོད་རེད་བ། ཨ་ནི་ཡིད་ཟེར་བ་དེ་གི་སྒྲ་བཤད་བཤད་པ། ཡིད་ཟེར་བ་དེ་གི་དམིགས་ཡུལ་བཤད་པ། ཡིད་ཟེར་བ་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་བཤད་པ། ཡིད་ཟེར་མཁན་དེ་ཡོད་པའི་དུས་དང་མེད་པའི་དུས་བཤད་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ་སྒྲ་བཤད་རེད། གང་ལ་གང་དུས་རྟག་ཏུ་སེམས་པའི་བདག་ཉིད་དེ། གང་དུས་རྟག་ཏུ་རློམ་སེམས་པའི་བདག་ཉིད་དང་སྟེ། དེ་ནས་ག་དུས་ཡིན་ན་ཡང་ངའོ་སྙམ་དུ་བསམ་མཁན་ཡིན་ཙང་ཡིད་ཟེར་གྱི་རེད་ཟེར་བ་རེད། གང་དུས་རྟག་ཏུ་རློམ་སེམས་པའི་བདག་ཉིད་དང་སྟེ། ག་དུས་ཡིན་ན་ཡང་ངའོ་སྙམ་དུ་བསམ་མཁན་ཡིན་ཙང་ཡིད་ཟེར་གྱི་རེད་ཟེར་བ་རེད། དེ་སྒྲ་བཤད་རེད། ཡིད་ཀྱི་སྒྲ་བཤད་ཡིན། དེ་ནས་ད་གཉིས་པ་དམིགས་ཡུལ། ཀུན་གཞི་རྣམ་པར་ཤེས་པ་ལ་དམིགས་པ་དང་སྟེ། ཡིད་ཀྱི་དམིགས་ཡུལ་དེ་ཀུན་གཞི་རྣམ་ཤེས་རེད་ཟེར་བ་རེད། ཀུན་གཞི་རྣམ་པར་ཤེས་པ་དམིགས་པ། ཡིད་ཟེར་བ་དེ་གི་དམིགས་ཡུལ་དེ་ཀུན་གཞི་རྣམ་ཤེས་ཡིན་ཟེར་བ་རེད། བྱས་ན་གཉིས་པ་དམིགས་ཡུལ་རེད་བ། ཀུན་གཞི་རྣམ་པར་ཤེས་པ་ལ་དམིགས་པ་སྟེ། ཡིད་ཟེར་བ་དེ་གི་དམིགས་ཡུལ་ཀུན་གཞི་རྣམ་ཤེས་ཡིན་ཟེར་བ་རེད། ད་ལྟ་ངའོ་སྙམ་ག་དུས་ཡིན་ན་ཡང་ངའོ་སྙམ་དུ་བསམ་མཁན་གྱི་ཨ་ནི་བསམ་མཁན་དེ་ཡི་དམིགས་ཡུལ་དེ་ཀུན་གཞི་རྣམ་ཤེས་རེད་ཟེར་བ་རེད། ཨ་ནི་དམིགས་ཡུལ་བཤད་པ་རེད། ད་མཉམ་དུ་ཡོད་མཁན་གྱི་སེམས་བྱུང་ཞེས་གསུམ་པ་མཉམ་དུ་ཡོད་མཁན་སེམས་བྱུང་བཞི་ཡོད་རེད། ཉོན་མོངས་པ་བཞི་པོ་ཟེར། ཉོན་མོངས་པ་བཞི་པོ་ཟེར་དུས་ད། ཉོན་མོངས་པ་བཞི་པོ་སྟེ་མཉམ་དུ་ཉོན་མོངས་པའི་སེམས་བྱུང་བཞི་ཡོད་རེད་ཟེར་བ། ཉོན་མོངས་པ་བཞི་པོ་ཟེར་མཉམ་དུ། དེ་ད་ཡིད་དང་མཉམ་དུ་ཉོན་མོངས་པའི་སེམས་བྱུང་བཞི་ཡོད་རེད་ཟེར་བ། བཞི་པོ་དེ་ག་རེ་རེད་ཟེར་ན་བདག་ཏུ་ལྟ་བ་སྟེ། ཀུན་གཞི་ལ་ང་ཡིན་པར་བསམ། ཀུན་གཞི་ལ་ཀུན་གཞི་ཁོ་རང་ང་ཡིན་སྙམ་དུ་བསམ་པ་དང་། བདག་ལ་ཆགས་པ་སྟེ། ཨ་ནི་ཀུན་གཞི་ཁོ་རང་ང་ཡིན་སྙམ་དུ་བསམ་པ་དེའི་རྐྱེན་བྱས་ནས་ཀུན་གཞི་ལ་ཞེན་ཆགས་ཡོད་པ། ངའོ་སྙམ་པའི་ང་རྒྱལ་ཏེ། དེ་ནས་ག་སོ་རེད། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་དེའི་རྐྱེན་བྱས་ནས། དེ་ནས་ང་ཡིན་སྙམ་པའི་ང་རྒྱལ། ང་ཡིན་སྙམ་པའི་ང་རྒྱལ་བྱུང་བ་རེད། དེ་འདྲའི་ང་རྒྱལ་དང་གསུམ། བྱས་ཙང་ད་དང་པོ་དེ་རེད། མཉམ་དུ་ཡོད་པའི་སེམས་བྱུང་ཤེས་དགོས་རེད་བ། ད་ས་བཅད་གསུམ་པ་དེ་མཉམ་དུ་ཡོད་པའི་སེམས་བྱུང་དུ་ཤེས་དགོས་རེད། ཨ་ནི་ཉོན་མོངས་བཞི་པོ་སྟེ། ཡིད་དང་མཉམ་དུ་ཉོན་མོངས་པའི་སེམས་བྱུང་བཞི་ཡོད་རེད་ཟེར་གི་རེད། བཞི་པོ་དེ་ག་རེ་རེད་ཟེར་ན་བདག་ཏུ་ལྟ་བ་སྟེ། ཨ་ནི་ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་རེད། གཅིག་བྱས། བདག་ལ་ཆགས་པ་སྟེ། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་དེའི་རྐྱེན་བྱས་ནས་ཀུན་གཞི་ལ་ཞེན་ཆགས་ཡོད་པ། དེ་ནས་བྱས། དེ་ནས་ངའོ་སྙམ་པའི་ང་རྒྱལ་ཏེ། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་དེའི་རྐྱེན་བྱས་ནས་ག་དུས་ཡིན་ན་ངའོ་སྙམ་པའི་ང་རྒྱལ་ཡོད་པ་བྱས། གསུམ་བྱས། ཨ་ནི་མ་རིག་པ་དང་མཚུངས་པར་ལྡན་པ་ཟེར་ན། ཨ་ནི་མ་རིག་པ་དང་མཉམ་དུ་ཡོད་པ་ཞེས་པའི་དོན། ད་མཚུངས་པར་ལྡན་པ་ཟེར་ན་འོག་ལ་ཡོང་གི་རེད། མཚུངས་ལྡན་ཟེར། ད་དོན་དག་ལ་མཚུངས་པར་མཉམ་དུ་ཡོད་པའི་དོན་དག་འདྲ་པོ་རེད་དེ། འདི་ནས་ཁོ་རང་རྒྱས་བཤད་དུ་འོག་ལ་ཡོང་གི་རེད། མཚུངས་པར་ལྡན་པ་ཚང་མ་ལ་སྦྱར་ཡས་རེད། བདག་ཏུ་ལྟ་བ་དང་མཚུངས་པར་ལྡན་པ། བདག་ལ་ཆགས་པ་དང་མཚུངས་པར་ལྡན་པ། ངའོ་སྙམ་པའི་ང་རྒྱལ་དང་མཚུངས་པར་ལྡན་པ། མ་རིག་པ་དང་མཚུངས་པར་ལྡན་པ་ཟེར་བ། མདོར་ན་ཉོན་མོངས་བཞི་ཡོད་རེད། ད་དེ་རེད་བ། འདི་གི་ད་ཉོན་ཡིད་ཆ་ཚང་བཤད་སོང་རེད། ད་མདོར་ན་ཉོན་ཡིད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཀུན་གཞི་ལ་དམིགས་ནས། དམིགས་བྱས། ཀུན་གཞི་ལ་དམིགས། ཉོན་མོངས་བཞི་དང་མཉམ་དུ་ཡོད་པ་བྱས། ག་དུས་ཡིན་ན་ཡང་ཀུན་གཞི་ལ་དམིགས་ནས་ང་ཡིན་སྙམ་དུ་བསམ་མཁན་ཡིན་མཁན། ཉོན་མོངས་བཞི་དང་མཉམ་དུ་ཡོད་པའི་ད་མཉམ་དུ་ཡོད་པའི་ཡིད། མཉམ་དུ་ཡོད་པ་དེ་ལ་ཡིད། ཉོན་ཡིད་ཟེར་གི་རེད་ཟེར། ད་ཉོན་ཡིད་ཟེར་དེ། དེ་ནམ་རྒྱུན་ང་ཚོ་ཉོན་ཡིད་ཟེར་གོ་བདེ་པོ་བྱས་ན། ཀུན་གཞི་ལ་དམིགས་ནས་ང་ཡིན་སྙམ་དུ་བསམ་མཁན་གྱི་ཨ་ནི་ད་རྣམ་ཤེས་དེ་ལ། སེམས་དེ་ལ་ཉོན་ཡིད་ཟེར་གི་རེད། ད་ཀུན་གཞི་ལ་དམིགས་ནས་ང་ཡིན་སྙམ་དུ་བསམ་པའི་སྐབས་སུ་རོགས་པ་ལ་སེམས་བྱུང་བཞི་ཡོད་རེད། འོ་ད་དེ་འདྲ་ལ་དེ་ནི་ཉོན་ཡིད་ཟེར་གི་རེད་ཟེར་བ་རེད། ཀུན་གཞི་ལ་ངར་འཛིན་པ། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་རེད། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པའི་སྐབས་སུ་རོགས་པ་ལ་སེམས་བྱུང་བཞི་ཡོད་རེད། དེ་འདྲའི་ཁྱད་ཆོས་ཚང་བ། ཁྱད་ཆོས་ཚང་སོང་ན་ཨ་ནི་ཉོན་ཡིད་ཆགས་འགྲོ་གི་རེད་ཟེར། ཡིད་ཟེར་བ་དེ་ཆགས་སོང་ན་ཉོན་ཡིད་ཆགས་པ་རེད། ད་མདོར་ན་འདི་ལ་ཡིད་ཟེར་བ་ག་སོ་རེད། ད་དང་པོ་ཡིད་གང་ཞེ་ན་ཟེར་དུས། ཨ་ནི་ཡིད་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། དེ་ལ་ས་བཅད་བཞིའི་ཐོག་ནས་བཤད་ཀྱི་འདུག་ཨ། ཨ་ནི་སྒྲ་བཤད། དམིགས་ཡུལ། ཨ་ནི་མཉམ་དུ་ཡོད་པའི་སེམས་བྱུང་། ཉོན་ཡིད་ཡོད་པའི་དུས་དང་མེད་པའི་དུས་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་ཨ་ནི་ངས་སྒྲ་བཤད་བཤད་པ་རེད། གང་དུས་རྟག་ཏུ་རློམ་སེམས་པའི་བདག་ཉིད་ཟེར་ཏེ། ག་དུས་ཡིན་ན་ཡང་ངའོ་སྙམ་དུ་བསམ་མཁན་ཡིན་ཙང་ཡིད་ཟེར་གི་རེད་ཟེར་བ་རེད། ད་ཁོ་གི་དམིགས་ཡུལ་ག་རེ་ཟེར། ཀུན་གཞི་རྣམ་པར་ཤེས་པ་ལ་དམིགས་པ་ཟེར། ཨ་ནི་དེ་འདྲའི་ཡིད་དེ་གི་དམིགས་ཡུལ་ཀུན་གཞི་རྣམ་ཤེས་རེད་ཟེར་བ་རེད། ཁོའི་རོགས་པ་ལ་སེམས་བྱུང་ག་ཚོད་ཡོད་རེད་ཟེར་ན། ཉོན་མོངས་བཞི་ཟེར་ན། ཉོན་མོངས་ཡིན་པའི་སེམས་བྱུང་བཞི་ཁོའི་རོགས་པ་ལ་ཡོད་རེད་ཟེར་བ་རེད། ཨ་ནི་ཉོན་མོངས་བཞི་དེ་ག་རེ་ཟེར། བདག་ཏུ་ལྟ་བ་སྟེ། ཀུན་གཞི་ལ་ངར་འཛིན་པའི་ཨ་ནི་སེམས་བྱུང་གཅིག་རེད། བདག་ལ་ཆགས་པ་ཟེར་ན། ཨ་ནི་ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་དེའི་རྐྱེན་བྱས་ནས་ཀུན་གཞི་རྣམ་ཤེས་ལ་ཞེན་པའི་ཞེན་ཆགས་ཡིན་མཁན་གྱི་སེམས་བྱུང་དང་གཉིས་བྱས། དེ་ནས་ཀུན་གཞི་ལ་ང་ཡིན་སྙམ་དུ་བསམ་པ་དེའི་རྐྱེན་བྱས་ནས། ཨ་ནི་ཀུན་གཞི་ལ་ངའོ་སྙམ་པའི་ང་རྒྱལ་སེམས་བྱུང་རེད། དེ་དང་གསུམ་བྱས། ཨ་ནི་མ་རིག་པ་དང་མཚུངས་པར་ལྡན་པ་དེ་དང་མཉམ་དུ་མ་རིག་པ་ཡང་ཡོད་རེད་ཟེར་བ་རེད། ད་དེ་ནས་འདི་བར་དུ་ཉོན་ཡིད་ཞེས་པ་རེད། ད་མདོར་ན་ཉོན་ཡིད་ཟེར་ནས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཀུན་གཞི་ལ་དམིགས་ནས་ངའོ་སྙམ་དུ་བསམ་མཁན་གྱི། དེ་ནས་བསམ་མཁན་གྱི་སེམས་དེ་ལ་དེ་ནས་ཉོན་ཡིད་ཟེར་གི་རེད་ཟེར། ཉོན་ཡིད། ཀུན་གཞི་ལ་དམིགས་ནས་ངའོ་སྙམ་དུ་བསམ་མཁན་གྱི་ཨ་ནི་སེམས་དེ་ལ་ཉོན་ཡིད་ཟེར་གི་རེད་ཟེར། ཉོན་ཡིད་དེ་བར་དུ་བཞག་འགྲིག་གི་རེད། ད་ཀུན་གཞི་ལ་དམིགས་ནས་ངའོ་སྙམ་དུ་བསམ་པའི་སྐབས་སུ་རོགས་པ་ལ་སེམས་བྱུང་བཞི་ཡོད་རེད། དེ་ཚོ་མ་ཤེས་ན་འགྲིག་གི་རེད། ལག་པ་ཟིན་ས་ཅིག་དགོས་ཀྱི་རེད། ད་མདོར་ན་ང་ཚོ་ཀུན་གཞི་རྣམ་ཤེས་ཟེར་ན། སེམས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་སྒང་ལ། དེ་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ཀྱི་བག་ཆགས་ཡོད་པའི་ཀུན་གཞི་རྣམ་ཤེས་དེ་ལ། དེ་ནས་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་འབྱུང་བའི་རྒྱུ་ས་བོན་ཡོད་མཁན་གྱི་ཀུན་གཞི་རྣམ་ཤེས་ལ་སེམས་ཟེར་གི་རེད་ཟེར་བ་རེད། དེ་ལྟར་ང་ཚོ་སེམས་དེ་ཧ་གོ་ཕྱིར། ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་འབྱུང་བའི་རྒྱུ་ས་བོན་ཚང་མ་ཡོད་མཁན་གྱི་ཀུན་གཞི་རྣམ་ཤེས་དེ་ལ་ཨ་ནི་འདིའི་སྐབས་ཀྱི་སེམས་ཟེར་གི་རེད་ཅེས་པ་རེད། ད་ཉོན་ཡིད་ཟེར་ག་རེ་རེད་ཟེར་ན། ཀུན་གཞི་རྣམ་ཤེས་ལ་དམིགས་ནས་ངའོ་སྙམ་དུ་བསམ་མཁན་གྱི་སེམས་དེ་ལ་ཉོན་ཡིད་ཟེར་གི་རེད་ཟེར་བ་རེད། ད་དེ་ནས་བཞི་པ་རེད་བ། བཞི་པ་དེ་ནས་ཡོད་པའི་དུས་དང་མེད་པའི་དུས་བཤད་པ་རེད། དེའང་ལམ་མངོན་དུ་གྱུར་པ་དང་སྟེ། ད་ཀུན་གཞི་ཉོན་ཡིད་ཁོ་ཡོད་པའི་དུས་དང་མེད་པའི་དུས་རེད། དེའང་དང་པོ་མེད་པའི་དུས་བཤད་པ་རེད། དེའང་ལམ་མངོན་དུ་གྱུར་པ་དང་སྟེ། ཨ་ནི་འཕགས་པའི་མཉམ་གཞག་གི་སྐབས་སུ་ཨ་ནི་ཉོན་ཡིད་འཁོར་དང་བཅས་པ་ཡོད་མ་རེད་ཟེར། དེའང་ལམ་མངོན་དུ་གྱུར་པ་སྟེ། འཕགས་པའི་མཉམ་གཞག་གི་སྐབས་སུ་ཨ་ནི་ཉོན་ཡིད་འཁོར་དང་བཅས་པ་ཡོད་མ་རེད་ཟེར་བ་རེད། འགོག་པ་ལ་སྙོམས་པར་འཇུག་པ་སྟེ། འགོག་པའི་སྙོམས་འཇུག་གི་སྐབས་སུ་ཉོན་ཡིད་ཁོ་ཡོད་མ་རེད་ཟེར་བ་རེད། མི་སློབ་པའི་ས་སྟེ་དགྲ་བཅོམ་པ་ཐོབ་སོང་ན་ཡང་ཉོན་ཡིད་ཡོད་མ་རེད་ཟེར། ཉོན་ཡོད་མ་རེད་ཟེར་བ་རེད། ད་མེད་ས་གསུམ། མེད་པའི་དུས་གསུམ་རེད། མ་གཏོགས་པར་དགེ་བ་དང་མི་དགེ་བ་དང་ལུང་སྟོན་པ་ཐམས་ཅད་དུ་འགྲོ་བ་སྟེ། དེ་གསུམ་མ་ཡིན་པའི་དགེ་བ་དང་མཉམ་དུ་ཡང་ཉོན་ཡིད་ཡོད་རེད། མི་དགེ་བ་དང་མཉམ་དུ་ཡང་ཉོན་ཡིད་ཡོད་རེད། ལུང་མ་བསྟན་གྱི་སེམས་དང་མཉམ་དུ་ཡང་ཉོན་ཡིད་ཁོ་ཡོད་པ་ཡིན་ཟེར་བ་རེད། ད་ཡོད་པའི་དུས་དང་མེད་པའི་དུས་བཤད་པ་རེད་བ། དང་པོ་མེད་པའི་དུས་དང་ཡོད་པའི་དུས་རེད། ད་དང་པོ་མེད་པའི་དུས། དེའང་ལམ་མངོན་དུ་གྱུར་པ་དང་སྟེ། འཕགས་པའི་མཉམ་གཞག་གི་སྐབས་སུ་ཉོན་ཡིད་ཁོ་ཡོད་མ་རེད་ཟེར་བ་རེད། འགོག་པའི་སྙོམས་པར་འཇུག་པ་དང་སྟེ། འགོག་པའི་སྙོམས་འཇུག་གི་སྐབས་སུ་ཨ་ནི་ཉོན་ཡིད་ཁོ་ཡོད་མ་རེད་ཟེར་བ་རེད། མི་སློབ་པའི་ས་སྟེ་དགྲ་བཅོམ་ཐོབ་སོང་ན་ཨ་ནི་ཉོན་ཡིད་ཁོ་ཡོད་མ་རེད་ཟེར་བ་རེད། ད་མེད་ས་གསུམ་བཤད་པ་རེད། མ་གཏོགས་པར་དགེ་བ་དང་མི་དགེ་བ་དང་ལུང་དུ་མ་ཐམས་ཅད་དུ་འགྲོ་བ་སྟེ། དེ་གསུམ་མ་ཡིན་པའི་དགེ་བ་ཡིན་ནའི་རེད། དགེ་བའི་སེམས་ཡིན་ནའི་རེད། མི་དགེ་བའི་སེམས་ཡིན་ནའི་རེད། ལུང་མ་བསྟན་གྱི་སེམས་ཡིན་ནའི་ཐམས་ཅད་ཀྱི་སྐབས་སུ་ཉོན་ཡིད་ཁོ་ཡོད་པ་ཡིན་ཟེར་བ་རེད། འོ་འདི་བར་དུ་ཡིད་ཟེར་བ་དེ་ལ་འགྲེལ་བཤད་གཅིག་བརྒྱབ་པ་རེད། ད་ཡིད་ཟེར་བ་དེ་ཡང་ན་ཁ་སོ་རེད། ཉོན་ཡིད་ལ་གོ་ཆོག་གི་རེད་ཞེས་པ་རེད། ཡང་ཡིད་ཟེར་བ་དེ་ཡང་ཡིད་ཟེར་བ་དེ་ཡང་ཁ་སོ་རེད་དེ། ཡིད་ཀྱི་དབང་པོ་ལ་གོ་བའི་སྐབས་ཅིག་ཡོད་རེད་ཟེར་བ་རེད། ཡིད་ཀྱི་དབང་པོ་ལ་གོ་བའི། ཡང་ཡིད་ཟེར་བ་དེ་དེ་རུ་ཡང་ཡིད་ཟེར་བའི་བཤད་སྟངས་གཞན་དག་བཤད་པ་རེད། ད་མདོར་ན་ཡིད་ཟེར་བ་དེ་ཉོན་ཡིད་ལ་གོ་བའི་སྐབས་ཅིག་ཡོད་རེད་ཟེར། ཡིད་ཟེར་བ་དེ་ཉོན་ཡིད་ལ་གོ་བའི་སྐབས་ཅིག་ཡོད་རེད། འདི་ད་ལྟ་བར་དུ་བཤད་པ་རེད། ད་ཉོན་ཡིད་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས་སྒང་ལ། ཀུན་གཞི་རྣམ་ཤེས་ལ་དམིགས་ནས་ངའོ་སྙམ་དུ་བསམ་མཁན་གྱི་ཨ་ནི་སེམས་དེ་ལ་ཉོན་ཡིད་ཟེར་ནས། ད་ཀུན་གཞི་རྣམ་ཤེས་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས། ཕུང་པོ་དང་གཅིག་ཁམས་དང་གཉིས། སྐྱེ་མཆེད་ཚང་མ་སྐྱེ་བའི་རྒྱུ་ས་བོན་ཡོད་མཁན་གྱི་སེམས་དེ་ལ་ཀུན་གཞི་རྣམ་ཤེས་ཟེར་གྱི་རེད། ཕུང་ཁམས་སྐྱེ་མཆེད་ཀུན་གྱི། ཕུང་ཁམས་སྐྱེ་མཆེད་ཀུན་གྱི་ས་བོན་ཡོད་པའི་སེམས་ཡིན་ཙང་ཀུན་གཞི་རྣམ་ཤེས་ཟེར་གྱི་རེད། ད་ཀུན་གཞི་རྣམ་ཤེས་སེམས་ཟེར་ན་ཀུན་གཞི་རྣམ་ཤེས་རེད་བ། དོན་གཅིག་མིང་གི་རྣམ་གྲངས་རེད། ད་འདི་ད་རྣམ་ཤེས་རྒྱས་པར་བཤད། འདི་རྣམ་ཤེས་ཀྱི་ནང་གསེས་དབྱེ་བ་རེད། རྣམ་པར་ཤེས་པའི་ཕུང་པོའི་དེ་ནས་ནང་གསེས་དབྱེ་བ་བཤད་དུས་ད་སེམས་བཤད། ཡིད་བཤད། དེ་ནས་རྣམ་པར་ཤེས་པ་བཤད་དགོས་རེད། དེ་ནས་སེམས་ཟེར་ན་ཀུན་གཞི་རྣམ་ཤེས་རེད། ཀུན་གཞི་རྣམ་ཤེས་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས། ཕུང་པོ་དང་ཁམས་དང་སྐྱེ་མཆེད་ ཀུན་གྱི་སྐྱེ་མཆེད་ཀུན་སྐྱེ་བའི་རྒྱུ་ས་བོན་ཡོད་མཁན་གྱི་སེམས་དེ་ལ་ཀུན་གཞི་རྣམ་ཤེས་ཟེར་གྱི་རེད་ཟེར་གྱི། ད་ཉོན་ཡིད་ཟེར་ཏེ་ཡིད་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་རེད། གཅིག་དེ་འདི་རེད། གཅིག་དེ་ཉོན་ཡིད་ལ་གོ་རྒྱུ་རེད། ཉོན་ཡིད་ཟེར་ན། ཀུན་གཞི་རྣམ་ཤེས་ལ་དམིགས་ནས་ངའོ་སྙམ་དུ་བསམ་པའི་སེམས་དེ་ལ་ཉོན་ཡིད་ཟེར་བ་ཡིན་ཟེར་བ་རེད། ད་ཡིད་ཟེར་བ་དེ་ལ་སྒྲ་བཤད་གཞན་དག་ཡིད་ཟེར་བ་དེ་ལ་ཡང་གོ་རྒྱུ་གཞན་དག་ཅིག་ཡོད་རེད་ཟེར་བ་དེ་བཤད། གཉིས་པ་དེ་བཤད་པ་རེད། གཉིས་པ་གོ་རྒྱུ་གཞན་དག་དེ་བཤད་པ་རེད། དེ་ནས་དེར། ཞར་བྱུང་གི་ད་དེ་ཞར་བྱུང་བཤད་པ་རེད། ཡིད་ཟེར་བ་དེ་ལ་ད་ཁོ་ཚོ་ཡིད་དེ་གོང་འགོ་བཙུགས་དུས་བ་ཡིད་གང་ཞེ་ན་ཟེར་དུས་འདི་ལ་སྟེར་བ་ཡིད་གང་ཞེ་ན་ཟེར། དང་པོ་ས་བཅད་འགོ་བཙུགས་དུས་ཡིད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ལན་ལ་དེ་ནས་དངོས་དང་ལན་དངོས་དང་ཞར་བྱུང་བཤད་པ་གཉིས་བྱས། དངོས་ལ་ད་ལྟའི་གོང་དུ་བཤད་པ་ནང་བཞིན་ས་བཅད་དེ་ནས། ས་བཅད་དེ་རོ་ག་སོ་རེད། ས་བཅད་བཞི་ཡོད་རེད། ས་བཅད་བཞི་བྱས། ས་བཅད་བཞི། ད་གཉིས་པ་ཞར་བྱུང་རེད། ཞར་བྱུང་དུ་དེ་རེད་ཟེར། གང་ཡང་རྣམ་པར་ཤེས་པའི་ཚོགས་དྲུག་པོ་འགགས་མ་ཐག་པའི་རྣམ་པར་ཤེས་པའོ་སྟེ་ཟེར། རྣམ་པར་ཤེས་པའོ་སྟེ། དེ་ནས་ཁ་སོ་རེད། ཡང་ཞར་བྱུང་དུ་ད་ལྟ་དེ་ཉོན་ཡིད་མ་ཡིན་པ་ལ་ཡིད་ཞེས་པའི་མིང་གྲགས་པ་དེ་འདྲ་ཡོད་རེད་ཟེར། ད་ཡང་ན་མགོ་ནས་ང་ཚོ་ད་ཉོན་ཡིད་ལ་འགྲོ་བཞིན་འགྲིག་གི་རེད། ས་བཅད་འཁྲུག་འགྲོ་ཅིག་དང་། ད་ཡིད་ཟེར་བ་དེ་ལ་དེ་ནས་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཡིད་གང་ཞེ་ན། ཡིད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨ་ནི་གཉིས་པ་ལན་ལ་དངོས་དང་ཞར་བྱུང་གཉིས་ཡོད་རེད། ཞར་བྱུང་གཉིས། ད་དེ་ནང་ནས་དང་པོ་དངོས་ལ་དེ་ནས་ས་བཅད་བཞི་ཡོད་རེད་བ། སྒྲ་བཤད་དང་གཅིག་དམིགས་ཡུལ་དང་གཉིས། མཉམ་དུ་ཡོད་པའི་སེམས་བྱུང་དུ་གསུམ། དེ་ནས་ཡོད་པའི་དུས་དང་མེད་པའི་དུས་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་སྒྲ་བཤད་རེད། གང་དུས་རྟག་ཏུ་རློམ་སེམས་པའི་བདག་ཉིད་དེ། ག་དུས་ཡིན་ན་ཡང་ངའོ་སྙམ་དུ་བསམ་མཁན་ཡིན་ཙང་ཡིད་ཟེར་གི་རེད་ཅེས་སྒྲ་བཤད་བཤད་པ་རེད། དེ་ནས་གཉིས་པ་དམིགས་ཡུལ། ཀུན་གཞི་རྣམ་པར་ཤེས་པ་ལ་དམིགས་པ་དང་ཟེར་ཏེ། ཡིད། ཉོན་ཡིད་ཀྱི་དམིགས་ཡུལ་དེ་ཀུན་གཞི་རྣམ་ཤེས་རེད་ཞེས་པ་རེད། དེ་ནས་མཉམ་དུ་ཡོད་པའི་སེམས་བྱུང་བཤད་པ་རེད། གསུམ་པ། ཉོན་མོངས་པ་བཞི་པོ་སྟེ། དེ་འདྲའི་ཉོན་ཡིད་དེ། ཉོན་མོངས་པའི་སེམས་བྱུང་བཞི་དང་མཉམ་དུ་ཡོད་རེད་ཟེར་བ་རེད། འོ་ན་ཉོན་མོངས་པའི་སེམས་བྱུང་བཞི་པོ་དེ་ག་རེ་རེད་ཟེར་ན་བདག་ཏུ་ལྟ་བ་སྟེ། དེ་ནས་ཀུན་གཞི་ལ་ང་ཡིན་སྙམ་དུ་བསམ་མཁན་གྱི་སེམས་བྱུང་དང་གཅིག་བྱས། ད་བདག་ཏུ་འདི་ཁོ་གར་ས་འདི། དེ་དང་པོ་དེ་རེད་བ། བདག་ཏུ་ལྟ་བ་ཟེར་ད། བདག་ཏུ་ལྟ་བ་ཟེར་དུས། ཀུན་གཞི་ལ་ང་ཡིན་སྙམ་དུ་བསམ་མཁན་གྱི་སེམས་བྱུང་དང་གཅིག་བྱས། དེ་ནས་ཀུན་གཞི་ལ་ང་ཡིན་སྙམ་དུ་བསམ་ཚར་དུས་དེའི་རྐྱེན་བྱས་ནས་བདག་ལ་ཆགས། ཀུན་གཞི་ལ་ཞེན་པའི་ཞེན་ཆགས་ཀྱི་སེམས་བྱུང་དང་གཉིས་བྱས། ཨ་ནི་ཀུན་གཞི་ལ་ངའོ་སྙམ་དུ་བསམ་ཚར་བ་དེའི་རྐྱེན་བྱས་ནས། དེ་ནས་ཀུན་གཞི་ལ་དམིགས་ནས་ངའོ་སྙམ་པའི་ང་རྒྱལ། དེ་སེམས་བྱུང་རེད། ང་རྒྱལ་དང་གསུམ་བྱས། ཨ་ནི་མ་རིག་པ་དང་མཚུངས། མ་རིག་པ་དང་བཞི་སྟེ། ཨ་ནི་ཉོན་ཡིད་དང་མཉམ་དུ་ཡོད་རེད་ཟེར་བ་རེད། ད་མདོར་ན་ང་ཚོ་ཉོན་ཡིད་ལག་པ་བཟུང་དགོས་རེད་བ། ཉོན་ཡིད་ཟེར་ན། ཀུན་གཞི་རྣམ་ཤེས་ལ་དམིགས་ནས་ངའོ། ང་ཡིན་སྙམ་དུ་བསམ་མཁན་གྱི་སེམས་དེ་ལ་ཉོན་ཡིད་ཟེར་གྱི་རེད། དེའི་གི་དེ་དང་མཉམ་དུ་སེམས་བྱུང་དེ་ཚོ་གི་ཡང་ཀུན་གཞི་ལ་ང་ཡིན་སྙམ་དུ་བསམ། ཀུན་གཞི་ལ་ཞེན། དེ་ནས་ཀུན་གཞི་ང་ཡིན་སྙམ་པའི་ང་རྒྱལ། དེ་ནི་མ་རིག་པ་དང་དེ་འདྲའི་སེམས་བྱུང་བཞི་ཡོད་རེད་ཟེར་བ་རེད། ད་ཉོན་ཡིད་ཡོད་པའི་དུས་དང་མེད་པའི་དུས་ཞེས་ས་བཅད་གསུམ། དེ་ཡང་ལམ་མངོན་དུ་གྱུར་པ་དང་སྟེ། འཕགས་པའི་མཉམ་གཞག་གི་སྐབས་སུ་ཉོན་ཡིད་ཡོད་མ་རེད་ཟེར། འགོག་པའི་སྙོམས་པར་འཇུག་པ་དང་སྟེ། འགོག་པའི་སྙོམས་འཇུག་གི་སྐབས་སུ་ཉོན་ཡིད་ཡོད་མ་རེད་ཟེར་བ་རེད། མི་སློབ་པའི་ས་སྟེ་དགྲ་བཅོམ་ཐོབ་སོང་ན་ཡང་ཉོན་ཡིད་ཡོད་མ་རེད་ཟེར་བ་རེད། ད་དེ་རེད། ད་མེད་པའི་ད་ཡོད་པའི་དུས་མ་གཏོགས་པ་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་ཐམས་ཅད་དུ་འགྲོ་བ་སྟེ་ཟེར་ཏེ། དེ་ནས་ད་དེ་གསུམ་མ་ཡིན་པའི་དགེ་བའི་སེམས་དང་མི་དགེ་བའི་སེམས་དང་ ལུང་མ་བསྟན་གྱི་སེམས་ཐམས་ཅད་དང་མཉམ་དུ་ཉོན་ཡིད་ཁོ་ཡོད་པ་ཡིན་ཟེར་བ་རེད། འོ་ད་དེ་དངོས་དེ་བཤད་པ་རེད། ད་ཞོར་བྱུང་བཤད་པ་རེད། ཞོར་བྱུང་། གང་ཡང་རྣམ་པར་ཤེས་པའི་ཚོགས་དྲུག་པོ་འགགས་མ་ཐག་པའི་རྣམ་པར་ཤེས་པའོ་སྟེ། ཡང་ཉོན་ཡིད་མ་ཡིན་པ་ལ་ཡང་ཡིད་ཞེས་པའི་མིང་གྲགས་པ་དེ་འདྲ་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན། དྲུག་པ་ཡིད་ཀྱི་རྣམ་ཤེས་སྐྱེ་བའི་སྔོན་དུ། མིག་ལ་སོགས་རྣམ་ཤེས་དྲུག་འགགས་མ་ཐག་པ་དེ་ལ་ཡིད་ཟེར་གྱི་རེད་ཟེར་བ་རེད། ད་གང་ཡང་རྣམ་པར་ཤེས་པ་དྲུག་པོ་འགགས་མ་ཐག་པའི་རྣམ་པར་ཤེས་པའོ་སྟེ། ཡིད་ཀྱི་རྣམ་ཤེས་སྐྱེ་བའི་རྒྱུ། ད་འདིར་གང་ཡང་རྣམ་པར་ཤེས་པ་དྲུག་པོ་འགགས་མ་ཐག་པའི་རྣམ་པར་ཤེས་པའོ་སྟེ། འབྲས་བུ་ཡིད་ཀྱི་རྣམ་ཤེས་སྐྱེ་བའི་སྔོན་དུ་འགགས་མ་ཐག་པའི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། དེ་ནས་ལྕེའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་ཡིད་ཀྱི་རྣམ་ཤེས་དྲུག་པོ་དེ་ལ་ཡིད་ཟེར་གྱི་རེད་ཟེར་བ་རེད། ག་རེ་ཟེར་ན། འབྲས་བུ་མིག་གི་རྣམ་ཤེས། འབྲས་བུ་ཡིད་ཀྱི་རྣམ་ཤེས་སྐྱེ་བའི་སྔོན་དུ་འགགས་ཚར་བའི་མིག་གི་རྣམ་ཤེས། འགགས་ཚར་བའི་རྣ་བའི་རྣམ་ཤེས། འགགས་ཚར་བའི་སྣའི་རྣམ་ཤེས། འགགས་ཚར་བའི་ལྕེའི་རྣམ་ཤེས། འགགས་ཚར་བའི་ལུས་ཀྱི་རྣམ་ཤེས། འགགས་ཚར་བའི་ཡིད་ཀྱི་རྣམ་ཤེས་དེ་ཚོ་ལ་ཡིད་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད་དེ། ད་འདི་གི་བར་དུ་གཉིས་པ་བཤད་པ་རེད། གཉིས་པ། ད་གསུམ་པ། ད་གསུམ་པ་རྣམ་པར་ཤེས་པ་ཟེར་ཏེ། གསུམ་པ་རྣམ་པར་ཤེས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། རྣམ་པར་ཤེས་པ་གང་ཞེ་ན་ཟེར། རྣམ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་གཉིས་པ་ལན་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། མདོར་བསྟན་པ་རེད། མདོར་བསྟན་པ། དེ་ནས་མིག་གི་རྣམ་པར་ཤེས་པའི་ཚོགས་དྲུག་སྟེ། མིག་གི་རྣམ་པར་ཤེས་པའི་ཚོགས་དྲུག་སྟེ། མིག་གི་རྣམ་པར་ཤེས་པ་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་རྣམ་པར་ཤེས་པའོ་སྟེ། འདི་གི་མདོར་བསྟན་པ་རེད། མདོར་བསྟན་པ་རེད་བ། ད་འདི་ག་རེ་ཟེར་བ་རེད་ཟེར་ན། རྣམ་ཤེས་ལ་དྲུག་ཡོད་རེད་ཟེར་བ། རྣམ་པར་ཤེས་པའི་ད་དང་པོ་རྣམ་པར་ཤེས་པ་གང་ཞེ་ན་ཟེར། རྣམ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་དྲི་བ་རེད། ཨ་ནི་ལན་བཤད་ཡོང་དུས་སྒང་ལ་ལན་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་རེད། དང་པོ་ལན་མདོར་བསྟན་པ་རེད། རྣམ་པར་ཤེས་པའི་ཚོགས་དྲུག་སོ། ལན་མདོར་བསྟན་བཤད་ན་དང་པོ་དེ་ནས་རྣམ་ཤེས་ཟེར་ན། རྣམ་ཤེས་ཟེར་ན། རྣམ་པར་ཤེས་པ་ལ་ནང་གསེས་དྲུག་ཡོད་ཟེར་བ་རེད། རྣམ་པར་ཤེས་པའི་ཚོགས་དྲུག་ཟེར་ན། རྣམ་པར་ཤེས་པ་ལ་ནང་གསེས་དྲུག་ཡོད། དྲུག་པོ་དེ་ག་རེ་རེད་ཟེར་ན། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དང་དྲུག་ཡོད་ཟེར་བ། ད་དེ་མདོར་བསྟན་དེ་རེད། ད་དེ་ས་བཅད་དྲུག་དུས་སྐབས་དང་མ་སེམས་དང་ཡིད་དང་རྣམ་ཤེས་གསུམ་རྒྱས་པར་བཤད་དགོས་རེད། དེའི་ནང་ནས་ད་ལྟ་གསུམ་པ་རྣམ་པར་ཤེས་པ་རེད། རྣམ་པར་ཤེས་པ་རྒྱས་པར་བཤད་དགོས་རེད་བ། རྣམ་པར་ཤེས་པ་ལ་དེ་ནས་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དེ་ནས་དེ་རེད། ཁ་སོ་རེད། དྲི་བ་རེད། རྣམ་པར་ཤེས་པ་གང་ཞེ་ན་ཟེར། རྣམ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་རེད། དང་པོ་ལན་མདོར་བསྟན་ལ་རྣམ་པར་ཤེས་པའི་ཚོགས་དྲུག་སྟེ་ཟེར་ན། རྣམ་ཤེས་ལ་དྲུག་ཡོད་ཟེར་བ་རེད། དྲུག་པོ་དེ་གང་དང་གང་ཡིན་ཟེར་ན་ནི། དང་པོ་མིག་གི་རྣམ་པར་ཤེས་པ་དང་གཅིག། གཉིས་པ་རྣ་བའི་རྣམ་པར་ཤེས་པ་དང་གཉིས། གསུམ་པ་སྣའི་རྣམ་པར་ཤེས་པ་དང་གསུམ། བཞི་པ་ལྕེའི་རྣམ་པར་ཤེས་པ་དང་བཞི། ལྔ་པ་ལུས་ཀྱི་རྣམ་པར་ཤེས་པ་དང་ལྔ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དང་དྲུག་ཡིན་ཟེར་བ་རེད། ད་དེ་མདོར་བསྟན་པ་རེད། ད་རྒྱས་པར་བཤད་པ་ལ་དེ་ནི་རེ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 ་བཞིན་དུ་རྒྱས་པར། ད་རྒྱས་པར་བཤད་པ་ལ་དྲུག་ཡོད་རེད་བ། རྒྱས་པར་བཤད་པ་ལ་དྲུག་ཡོད་རེད། ཨ་ནི་མིག་གི་རྣམ་པར་ཤེས་པ་རྒྱས་པར་བཤད་པ། རྣ་བའི་རྣམ་པར་ཤེས་པ་རྒྱས་པར་བཤད་པ། སྣའི་རྣམ་པར་ཤེས་པ་རྒྱས་པར་བཤད་པ། ལྕེའི་རྣམ་པར་ཤེས་པ་རྒྱས་པར་བཤད་པ། ལུས་ཀྱི་རྣམ་པར་ཤེས་པ་རྒྱས་པར་བཤད་པ། ཡིད་ཀྱི་རྣམ་པར་ཤེས་པ་རྒྱས་པར་བཤད་པ་དང་དྲུག་ཡོད་པའི་ནང་ནས། དང་པོ། ཨ་ནི་མིག་གི་རྣམ་པར་ཤེས་པ་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། མིག་གི་རྣམ་པར་ཤེས་པ་གང་ཞེ་ན་ཟེར། ད་མིག་གི་རྣམ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་གཉིས་པ་ལན་བཤད་དུས་མཚན་ཉིད་ཀྱི་ཐོག་ལན་སྤྲད་པ་རེད། མིག་ལ་བརྟེན་ཅིང་གཟུགས་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ་ཟེར་བ་རེད། མིག་གི་དབང་པོ་དང་། བདག་རྐྱེན་མིག་གི་དབང་པོ་དང་དམིགས་རྐྱེན་གཟུགས་གཉིས་ལ་བརྟེན་ནས་གཟུགས་གཅིག་པུ། ཨ་ནི་གཟུགས་གཅིག་པུ་ཧ་གོ་མཁན་གྱི་དེ་ནི་སེམས་ལ་མིག་གི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ་རེད། མིག་ལ་བརྟེན་ཅིང་གཟུགས་ལ་དམིགས་ནས་སོ་སོར་རྣམ་པར་རིག་པ་ཟེར་ན་གཟུགས་གཅིག་པུ་ཧ་གོ་མཁན་གྱི་ཟེར་བ་རེད། གཟུགས་གཅིག་པུ་ཧ་གོ་མཁན་གྱི་སེམས་ལ་ཨ་ནི་མིག་གི་རྣམ་པར་ཤེས་པ་ཟེར་གྱི་རེད། བྱས་ཙང་མིག་ལ་བརྟེན་ཅིང་གཟུགས་ལ་དམིགས་ནས་སོ་སོར། འདི་ཚང་མ་གཅིག་པ་སྦྱར་འགྲོ་རེད། མིག་ལ་བརྟེན་ཅིང་གཟུགས་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། བདག་རྐྱེན་མིག་ལ་མིག་གི་དབང་པོ་དང་དམིགས་རྐྱེན་གཟུགས་གཉིས་ལ་བརྟེན་ནས་ཡུལ་གཟུགས་གཅིག་པུ་ཧ་གོ་མཁན་གྱི་སེམས་དེ་ལ་ཨ་ནི་མིག་གི་རྣམ་པར་ཤེས་པ་ཟེར་གྱི་རེད་ཅེས་པ་རེད། ད་གཉིས་པ་རྣ་བའི་རྣམ་པར་ཤེས་པ་རྒྱས་པར་བཤད་པ་ལ། དེ་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ། རྣ་བའི་རྣམ་པར་ཤེས་པ་གང་ཞེ་ན། རྣ་བའི་རྣམ་པར་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་ལན་སྤྲད་པ་རེད། རྣ་བ་ལ་བརྟེན་ཅིང་སྒྲ་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། བདག་རྐྱེན་རྣ་བའི་དབང་པོ་དང་དམིགས་རྐྱེན་སྒྲ་ལ་བརྟེན་ནས་ཡུལ་སྒྲ་གཅིག་པུ་ཧ་གོ་མཁན་གྱི་སེམས་དེ་ལ་ཨ་ནི་རྣ་བའི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ་རེད། སོ་སོར་རྣམ་པར་རིག་པ། སོ་སོར་རྣམ་པར་རིག་པ་ཟེར་ན་ཨ་ནི་མ་འདྲེས་པ་དོན་དག་རེད། ཡང་ན་གཅིག་པུ་ཞེས་པའི་དོན་དག་རེད། གཅིག་པ་གཅིག་རྐྱང་རེད། ད་བྱས་ཙང་རྣ་བ་ལ་བརྟེན་ཅིང་སྒྲ་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། བདག་རྐྱེན་རྣ་བའི་དབང་པོ་དང་། དམིགས་རྐྱེན་སྒྲ་ལ་བརྟེན་ནས་ཡུལ་སྒྲ་གཅིག་པུ་ཧ་གོ་མཁན་གྱི་སེམས་དེ་ལ་དེ་ནི་རྣ་བའི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ་རེད། ད་གསུམ་པ་སྣའི་རྣམ་པར་ཤེས་པ་བཤད་པ་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ་རེད། སྣའི་རྣམ་པར་ཤེས་པ་གང་ཞེ་ན་ཟེར་ན། སྣའི་རྣམ་ཤེས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ། ལན་ལ་མཚན་ཉིད་དང་ལན་སྤྲད། སྣ་ལ་བརྟེན་ཅིང་དྲི་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། ཨ་ནི་སྣའི་དབང་པོ་དང་བདག་རྐྱེན་སྣའི་དབང་པོ་དང་། དམིགས་རྐྱེན་དྲི་ལ་བརྟེན་ནས་རང་ཡུལ་དྲི་གཅིག་པུ་ཧ་གོ་མཁན་གྱི་སེམས་ལ་ཨ་ནི་སྣའི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ། ད་འདི་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་དེ་ནས་བཞི་པ་ལྕེའི་རྣམ་པར་ཤེས་པ་བཤད་པ་རེད་བ། དེ་ལ་དྲི་བ་དང་ལན་གཉིས་ནང་ནས་དང་པོ་དྲི་བ་རེད། ལྕེའི་རྣམ་པར་ཤེས་པ་གང་ཞེ་ན་ཟེར། ད་ལྕེའི་རྣམ་ཤེས་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར། ད་གཉིས་པ་ལན་ལ། ལྕེ་ལ་བརྟེན་ཅིང་རོ་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། བདག་རྐྱེན་ལྕེའི་དབང་པོ་དང་། དམིགས་རྐྱེན་གཟུགས། དམིགས་རྐྱེན་རོ་ལ་བརྟེན་ནས་རང་ཡུལ་རོ་གཅིག་པུ་ཧ་གོ་མཁན་གྱི་སེམས་ལ་ཨ་ནི་ལྕེའི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ། སོ་སོར་རྣམ་པར་རིག་པ་ཟེར་ན་ད་རང་ཡུལ། དེ་རང་ཡུལ་རོ་གཅིག་པུ་ཧ་གོ་མཁན་གྱི་སེམས་བྱུང་དེ་ལ་ལྕེའི་རྣམ་པར་ཤེས་པ་ཟེར་གྱི་རེད་ཟེར་བ། ད་དེ་ནས་ལྔ་པ་ལུས་ཀྱི་རྣམ་པར་ཤེས་པ་བཤད་པ་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ། ལུས་ཀྱི་རྣམ་པར་ཤེས་པ་གང་ཞེ་ན་ཟེར། ད་ལུས་ཀྱི་རྣམ་ཤེས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། དེ་གཉིས་པ་ལན་ལ། མཚན་ཉིད་དང་ལན་སྤྲད་པ། ལུས་ལ་བརྟེན་ཅིང་རེག་བྱ་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། དེ་ནས་བདག་རྐྱེན་ལུས་ཀྱི་དབང་པོ་དང་དམིགས་རྐྱེན་རེག་བྱ་ལ་བརྟེན་ནས་རང་ཡུལ་རེག་བྱ་གཅིག་པུ་ཧ་གོ་མཁན་གྱི་ཨ་ནི་སེམས་ལ་ལུས་ཀྱི་རྣམ་པར་ཤེས་པ་ཟེར་གྱི་རེད་ཞེས་པ་རེད། ད་ནི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་བཤད་པ་ལ་དྲི་བ་དང་ལན་གཉིས་ནང་ནས་དང་པོ་དྲི་བ། ཡིད་ཀྱི་རྣམ་པར་ཤེས་པ་གང་ཞེ་ན་ཟེར་དྲི་བ་བཏང་བ། དེ་ནས་ལན་ལ་མཚན་ཉིད་དང་ལན་སྤྲད་པ། ཡིད་ལ་བརྟེན་ཅིང་ཆོས་ལ་དམིགས་ནས་སོ་སོར་རྣམ་པར་རིག་པའོ་སྟེ། བདག་རྐྱེན་ཡིད་ཀྱི་དབང་པོ་དང་དམིགས་རྐྱེན་ཆོས་ལ་བརྟེན་ནས་རང་ཡུལ་ཆོས་གཅིག་པུ་ཧ་གོ་མཁན་གྱི་སེམས་ལ་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་ཟེར་གྱི་རེད་ཅེས་པ་རེད། དེ་ཇི་ལྟར་རྣམ་ཤེས་དྲུག་བྱུང་སོང་། རྣམ་པར་ཤེས་པ་ཟེར། རྣམ་པར་ཤེས་པ་ཟེར་ན་རང་ཡུལ་གཅིག་པུ། རྣམ་པར་ཤེས་པ་ཟེར་ན་རང་ཡུལ་གཅིག་པུ་ཧ་གོ་མཁན་གྱི་ཨ་ནི་སེམས་ཟེར་གྱི་རེད་བ། རྣམ་པར་ཤེས་པ་ཟེར་ན་རང་ཡུལ་གཅིག་པུ་ཧ་གོ་མཁན་གྱི་སེམས། ད་རང་ཡུལ་གཅིག་པུ་ཧ་གོ་བའི་སེམས་དེ་དཔེར་ན་མིག་གི་རྣམ་པར་ཤེས་པ་དེ་རང་ཡུལ་གཟུགས་གཅིག་པུ་ཧ་གོ་བ་རེད། རྣ་བའི་རྣམ་པར་ཤེས་པ་དེ་རང་ཡུལ་ཨ་ནི་ག་སོ་རེད། སྒྲ་གཅིག་པུ། སྣའི་རྣམ་པར་ཤེས་པ་དེ་རང་ཡུལ་དྲི་གཅིག་པུ། ལྕེའི་རྣམ་པ་དེ་རང་ཡུལ་རོ་གཅིག་པུ། ལུས་ཀྱི་རྣམ་པར་ཤེས་པ་རང་ཡུལ་རེག་བྱ་གཅིག་པུ། ཨ་ནི་ཡིད་ཀྱི་རྣམ་པར་རང་ཡུལ་ཆོས་གཅིག་པུ་རེད་ཧ་གོ་གི། བྱས་ཙང་འདིར་ནམ་རྒྱུན་ང་ཚོ་རྣམ་པར་ཤེས་པ་ཟེར། རྣམ་པར་ཤེས་པ་ཟེར། རྣམ་པར་ཤེས་པ། ཤེས་པ་ཟེར་ན་ཧ་གོ་བ་རེད། རྣམ་པར་ཟེར་ན་རང་ཡུལ་གཅིག་པུ་རེད། རང་ཡུལ་གཅིག་པུ་ཧ་གོ་མཁན་གྱི་སེམས་ལ་རྣམ་པར་ཤེས་པ་ཟེར་གྱི་རེད་བ། གོ་བ་འདྲ་པོ་ཅིག་ང་ཚོ་རྣམ་པར་ཤེས་པ་ཟེར་ལབ་ཀྱི་རེད་བ། རྣམ་པར་ཟེར་དུས་གཅིག་པུ། རང་གཅིག་པུ་ཟེར་བ་རེད། ཤེས་པ་ཟེར་ན་ཧ་གོ་བ། རང་ཡུལ་རྣམ་པར་ཤེས་པ་ཟེར་རང་ཡུལ་གཅིག་པུ་ཧ་གོ་མཁན་གྱི་ཨ་ནི་སེམས་དེ་ལ་དེ་ནི་རྣམ་པར་ཤེས་པ་ཟེར་བ་རེད། དེ་ལ་དྲུག་ཡོད་ར། དཔེར་ན་མིག་གི་རྣམ་པར་ཤེས་པ་ཡིན་ན་རང་ཡུལ་གཟུགས་གཅིག་པུ་ཧ་གོ་གི་ཡོད་རེད། རྣ་བའི་རྣམ་པར་ཤེས་པ་ཡིན་ན་རང་ཡུལ་སྒྲ་གཅིག་པུ། སྣའི་རྣམ་པར་ཤེས་པ་ཡིན་ན་རང་ཡུལ་དེ་ནི་དྲི་གཅིག་པུ། ལྕེའི་རྣམ་པར་ཤེས་པ་ཡིན་ན་རང་ཡུལ་རོ་གཅིག་པུ། ལུས་ཀྱི་རྣམ་པར་རང་ཡུལ་རེག་བྱ་གཅིག་པུ། ད་ཡིད་ཀྱི་རྣམ་པར་རང་ཡུལ་ཆོས་གཅིག་པུ་ཧ་གོ་མཁན་གྱི་སེམས་ལ་ ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་ཟེར་གྱི་རེད་ཅེས་པ་རེད། ད་དེ་བར་དུ་ག་རེ། དེ་ནས་ད་ག་སོ་རེད། རྣམ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་བཤད་པ་རེད། བཤད་ཚར་བ་རེད། རྣམ་ཤེས་དྲི་བ་བཏང་དུས་རྣམ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་ཟེར་ན། ད་རྣམ་ཤེས་ཀྱི་ཕུང་པོ་ལ་ནང་གསེས་ཀྱི་དབྱེ་བ་ག་འདྲ་ག་འདྲ་ཡོད་རེད། དེའི་དོན་ག་འདྲ་ག་འདྲ་ཡོད་རེད་ཟེར་དུས། ཨ་ནི་ནང་གསེས་གསུམ་ཡོད་ཅེས་པ་རེད། སེམས་དང་གཅིག་ཡིད་དང་གཉིས། རྣམ་པར་ཤེས་པ་དང་གསུམ་ཅེས་པ་རེད། ད་སེམས་ཟེར་ན་ཀུན་གཞི་ཡིན་དུས་ག་ལ་ཨ་ནི་ཕུང་པོ་དང་ཕུང་པོ་སྐྱེ་བའི་རྒྱུ། ཁམས་སྐྱེ་བའི་རྒྱུ། སྐྱེ་མཆེད་སྐྱེ་བའི་རྒྱུ། ས་བོན་ཚང་མ་ཡོད་མཁན་གྱི་ཨ་ནི་སེམས་དེ་ལ་ཀུན་གཞི་རྣམ་ཤེས་ཟེར་བ་རེད། དེ་ནས་ཉོན་ཡིད་ཟེར་དུས་ག་ལ་དེ་རེད་བ། ག་སོ་རེད། ཀུན་གཞི་ལ་དམིགས་ནས་ངའོ་སྙམ་དུ་བསམ་མཁན་གྱི་སེམས་དེ་ལ་ཉོན་ཡིད་ཟེར་གྱི་རེད། ཨ་ནི་ད་རྣམ་པར་ཤེས་པ་ཟེར་དུས་ག་ལ་རང་ཡུལ་གཅིག་པུ་ཧ་གོ་མཁན་གྱི་སེམས་དེ་ལ་ཟེར་གྱི་རེད་བ། འོ་དེ་རྣམ་པར་ཤེས་པའི་ཕུང་པོ། ཕུང་པོའི་རྣམ་པར་གཞག་པ་ཕྱིན་ཚར་བ་རེད། ད་དེ་ནས་ས་བཅད་གཉིས་པ། ཁམས་ཀྱི་རྣམ་པར་གཞག་པ་རེད། ཁམས་ཀྱི་རྣམ་པར་གཞག་པ་བཤད་པ་ལ་ས་བཅད་གཉིས་པ། ཨ་ནི་ཁམས་ཀྱི་རྣམ་པར་གཞག་པ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་ད་དང་པོ་དྲི་བ་རེད། དྲི་བ་ནི་ཟེར་བ་རེད། ཁམས་ཀྱི་རྣམ་པར་གཞག་པ་གང་ཞེ་ན། ཁམས་ཀྱི་རྣམ་པར་གཞག་པ་ཟེར་དུས་ཁམས་ཀྱི་ནང་གསེས་ཀྱི་དབྱེ་བ་ག་འདྲ་ག་འདྲ་ཡོད་རེད། དེའི་དོན་ག་འདྲ་ག་འདྲ་ཡོད་རེད་དྲིས་པ་རེད། ཁམས་ཀྱི་རྣམ་པར་གཞག་པ་གང་ཞེ་ན་སྟེ། ཁམས་ཀྱི་ནང་གསེས་ཀྱི་དབྱེ་བ་ག་འདྲ་ཡོད། དེའི་དོན་ག་འདྲ་ཡིན་ཟེར་དྲི་བ་བཏང་བ་རེད། ཨ་ནི་གཉིས་པ་ལན་ཞེས་པ་རང་གཉིས་པ་ལན་ལ་ས་བཅད་གསུམ་ཡོད་རེད། དེ་ནས། གོང་དུ་བཤད་པའི་ཕུང་པོ་གང་དང་གང་ལ་ཁམས་གང་དང་གང་འཇོག་པའི་འཇོག་ཚུལ་བཤད་པ་རེད། ད་དེ་ག་ཟེར། ཁམས་ཀྱི་རྣམ་པར་གཞག་པ་གང་ཞེ་ན་ཟེར་བ། ཁམས་ཀྱི་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད། དེའི་དོན་ག་རེ་རེད་ཅེས་དྲིས་པ་རེད། ཨ་ནི་ལན་ལ་གསུམ་ཡོད་རེད། ས་བཅད་གསུམ། ཕུང་པོ་གང་ལ་ཁམས་གང་རྣམ་པར་འཇོག་པའི་ཚུལ་དང་གཅིག་ཕུང་པོས་མ་བསྡུས་པའི་འདུས་མ་བྱས་བཤད་པ་དང་གཉིས། ཆོས་ཀྱི་ཁམས་ཉིད་ཁྱད་པར་དུ་ངོས་བཟུང་བ་དང་གསུམ་ཡོད་པའི་ནང་ནས་ས་བཅད་དེ་འགྲེལ་པའི་ནང་ལ་འདུག་དེ་ལ་བལྟ་ན་འགྲིག་གི་རེད། ཕུང་པོ་གང་ལ་ཁམས་གང་རྣམ་པར་འཇོག་པའི་ཚུལ་ཟེར་དུས། གོང་དུ་བཤད་ཟིན་པའི་ཕུང་པོ་ལྔ་པོ་དེ་ཁམས་བཤད་དུས་ག་བ་ག་བ་ལ་བཞག་དགོས་རེད་ཟེར་བའི་བཞག་སྟངས་བཤད་པ་རེད། ཨ་ནི་ས་བཅད་གཉིས་པ་དེ་ཕུང་པོས་མ་བསྡུས་པའི་འདུས་མ་བྱས་བཤད་པ་ཟེར་དུས། ཕུང་པོ་ལྔ་ཡི་ནང་དུ་མ་ཚུད་པའི་འདུས་མ་བྱས་བཤད་པ་རེད། དེ་ནས་ཆོས་ཀྱི་ཁམས་ཉིད་ཁྱད་པར་དུ་བཤད་པ། ཁྱད་པར་དུ་ངོས་བཟུང་བ་ཟེར་དུས། དེའི་ནང་ནས་ཆོས་ཁམས་ཟེར་མཁན་དེ་དམིགས་བསལ་བྱས་ནས་ངོས་བཟུང་བ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་ཕུང་པོ་གང་ལ་ཁམས་གང་རྣམ་པར་འཇོག་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། གཟུགས་ཀྱིས་བསྡུས་པ། ཆོས་ཀྱིས་བསྡུས་པ། སེམས་ཀྱིས་བསྡུས་པ་དང་གསུམ་ཟེར་བ་རེད། ད་གོང་དུ་བཤད་པའི་ཕུང་པོ་ལྔ་ཡི་ནང་ནས་ཁ་ཤས་ནི། དེ་ནི་ཁ་ཤས་ནི་གཟུགས་ཀྱི་ཁམས་ཀྱིས་བསྡུས་འགྲོ་བ་རེད། གོང་དུ་བཤད་པའི་ཕུང་པོ་ལྔ་ཡི་ནང་ནས་ཁ་ཤས་གཟུགས་ཀྱི་ཁམས་ཀྱིས་བསྡུས་པ་བཤད་པ་ལ་གཟུགས་ཀྱིས་བསྡུས་པ། གོང་དུ་བཤད་པའི་ཕུང་པོ་ཁ་ཤས་ནི་ཆོས་ཀྱི་ཁམས་ཀྱི་ནང་ལ་བསྡུས་པ་བཤད་པ་རེད། ཨ་ནི་གོང་དུ་བཤད་པའི་ཕུང་པོ་ཁ་ཤས་ནི་སེམས་ཀྱི་ཁམས་ཀྱི་ནང་ལ་བསྡུས་པ་བཤད་པ་དང་གསུམ་ཡོད་པའི་ནང་ནས་སུ་དེ་ས་བཅད་དེ་འགྲེལ་པའི་ནང་དུ། གཟུགས་ཀྱིས་བསྡུས་པ། ཆོས་ཀྱིས་བསྡུས་པ། སེམས་ཀྱིས་བསྡུས་པ་གསུམ་ཡོད་པ་ལ་དང་པོ་གཟུགས་ཀྱིས་བསྡུས་པ་ལ། གཟུགས་ཀྱིས་བསྡུས་པ་ཞེས་པ་ལ། གཟུགས་ཀྱིས་བསྡུས་པ་ཟེར་ན། གོང་དུ་བཤད་པའི་ཕུང་པོ་ཁ་ཤས་གཟུགས་ཀྱི་ཁམས་ཀྱི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་དང་པོ་ནི་ཟེར་བ་རེད། དེ་ནས་དང་པོ་ནི། དང་པོ་ནི། ད་དང་པོ་གཟུགས་ཀྱིས་བསྡུས་པ་བཤད། དང་པོ་གཟུགས་ཀྱིས་བསྡུས་པ་བཤད་པ་ནི་ཟེར་བ། གཟུགས་ཀྱི་ཕུང་པོ་གང་ཡིན་པ་དེ་ནི་ཁམས་10་སྟེ། ས་བཅད་ཅེས་བྱ། གཟུགས་ཀྱི་ཕུང་པོ་གང་ཡིན་པ་ཁམས་10་སྟེ། ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་ཟེར་ན་གཅིག་རང་གིས་བཤད་པ་རེད། ད་དེ་རུ་གཟུགས་ཀྱི་ཕུང་པོ་གང་ཡིན་པ་ཁམས་10་སྟེ་ཟེར་ན། ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་ཟེར་ན་གཅིག་རང་གིས་བཤད་པ་རེད་དེ། ཁམས་བཤད་པའི་སྐབས་སུ་གཟུགས་ཀྱི་ཁམས་10་བཤད་ཀྱི་རེད་ཟེར། གཟུགས་ཀྱི་ཁམས་10་རྒྱས་རུ་བཏང་བཤད་པ་རེད། ད་དེ་རུ་བ་གཟུགས་ཀྱི་ཕུང་པོ་གང་ཡིན་ཁམས་10་སྟེ་ཟེར་ན། ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་ཟེར་ན་གཅིག་རང་གིས་བཤད་པ་ཡིན་ན་ཡང་ཁམས་བཤད་པའི་སྐབས་སུ་ ཨ་ནི་གཟུགས་ཀྱི་ཁམས་10་བཤད་ཀྱི་རེད་ཟེར། གཟུགས་ཀྱི་ཁམས་10་བཤད། འོ་ན་10་པོ་དེ་ག་རེ་རེད་ཟེར་ན། ཨ་ནི་མིག་གི་ཁམས་དང་གཅིག་ཟེར། ད་དེ་ཚོ་དངོས་གནས་བྱས་ན་མིག་གི་ཁམས་ཟེར་དུས་ཕུང་པོ་བཤད་དུས་གཟུགས་ཀྱི་ཁམས་ནང་ལ་ཡོད་རེད། བྱས་ཙང་དེ་ནི་གཟུགས་ཀྱི་ཕུང་པོ་གང་ཡིན་པ་ནི་ཁམས་10་སྟེ་ཟེར་ན། ཕུང་པོ་བཤད་པའི་སྐབས་ལ་གཟུགས་ཀྱི་ཕུང་པོ་ཟེར་གཅིག་རང་ཅིག་བཤད་ཀྱི་རེད་དེ། དེ་འདྲའི་གཟུགས་ཀྱི་ཕུང་པོ་དེ་དེ་ནི་ཁམས་བཤད་དུས་གྲངས་ཀ་10་ལ་དབྱེ་བ་བྱས་ནས་བཤད་ཀྱི་རེད་ཟེར་བའི་དོན་དག་རེད། བྱས་ཙང་གཟུགས་ཀྱི་ཕུང་པོ་གང་ཡིན་པ་ཁམས་10་སྟེ། ད་འདི་དོན་དག་ཧ་གོ། གཟུགས་ཀྱི་ཕུང་པོ་གང་ཡིན་ཁམས་10་དེ་སྟེ། ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་ཟེར་ན་གཅིག་རང་ཅིག་བཤད་པ་ཡིན་ན་ཡང་། ཁམས་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་གཅིག་པོ་དེ་ཨ་ནི་གཟུགས་ཀྱི་ཁམས་10་ལ་དེ་ནི་དབྱེ་བ་བྱས་ནས་བཤད་ཀྱི་རེད་ཟེར་གྱི་རེད། འོ་འདི་བཤད་པ་རེད། འོ་ན་10་དེ་ག་རེ་རེད་ཟེར་ན། མིག་གི་ཁམས་དང་གཅིག་གཟུགས་ཀྱི་ཁམས་དང་གཉིས། རྣ་བའི་ཁམས་དང་གསུམ། སྒྲའི་ཁམས་དང་བཞི། སྣའི་ཁམས་དང་ལྔ། དྲིའི་ཁམས་དང་དྲུག་ལྕེའི་ཁམས་དང་བདུན། རོའི་ཁམས་དང་བརྒྱད། ལུས་ཀྱི་ཁམས་དང་དགུ། རེག་བྱའི་ཁམས་དང་10། ཨ་ནི་ཆོས་ཀྱི་ཁམས་ཕྱོགས་གཅིག་ཀྱང་ངོ་སྟེ། ཆོས་ཀྱི་ཁམས་ཀྱི་ནང་ནས། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཀྱང་ངོ་སྟེ། དེ་ནས་ཆོས་ཀྱི་ཁམས་ཀྱི་ནང་གསེས། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཡོད་རེད་བ། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་དེ་འོག་ལ་ཡོང་གི་རེད། ད་བྱས་ཙང་དེ་ཡིན་དུས་བ་ན། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཀྱང་ངོ་སྟེ། ཆོས་ཀྱི་ཁམས་ཀྱི་ནང་གསེས། ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་དང་བཅས་བསྡོམས་པའི་ཨ་ནི་གཟུགས་ཅན་གྱི་ཁམས་10་ཨ་ནི་ཡོད་པ་ཡིན་ཟེར་བ་རེད། ད་སྔོན་ཕུང་པོ་བཤད་དུས་གཅིག་མ་གཏོགས་ཡོད་མ་རེད། ཁམས་བཤད་དུས་10་ཆགས་སོང་རེད། ད་མདོར་ན་དེ་རེད། གཟུགས་ཀྱི་ཕུང་པོ་གང་ཡིན་པའི་དེ་ནི་ཁམས་10་སྟེ་ཟེར་ན། ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་ཟེར་ནས་གཅིག་རང་ཅིག་བཤད་པ་རེད་དེ། ཁམས་བཤད་པའི་སྐབས་སུ་10་བཤད་ཀྱི་རེད་ཟེར་བའི་དོན་དག་རེད། ད་གཟུགས་ཀྱི་ཕུང་པོ་གང་ཡིན་པའི་ནི་ཁམས་10་དེ་སྟེ། ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་ཕུང་པོ་ཟེར་ན་གཅིག་རང་ཅིག་བཤད་ཀྱི་རེད་དེ། ཁམས་བཤད་པའི་སྐབས་སུ་གཟུགས་ཀྱི་ཁམས་10་བཤད་ཀྱི་རེད། རྒྱས་བཤད་བྱས་ནས་གཟུགས་ཀྱི་ཁམས་10་ཆགས་འགྲོ་གི་རེད། ཨ་ནི་10་པོ་དེ་ག་རེ་ཟེར་ད་འདི་བཤད་པ་ནང་བཞིན། མིག་གི་ཁམས། གཟུགས་ཀྱི་ཁམས། རྣ་བའི་ཁམས། རྣ་བའི་སྒྲའི་ཁམས། སྣའི་ཁམས། དྲིའི་ཁམས། ཨ་ནི་ལྕེའི་ཁམས། རོའི་ཁམས། ལུས་ཀྱི་ཁམས། རེག་བྱའི་ཁམས། ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་ཀྱང་ངོ་སྟེ། ཆོས་ཀྱི་ཁམས་ཀྱི་ནང་གསེས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ཡོད་རེད་བ། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་དེ་གོང་དུ་ཕྱིན་ཚར་སོང་། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཡོད་རེད། དེ་ཚོ་ཚང་མ་དེ་ནས་བསྡོམས་བཞག་པ་ཡིན་ན་གཟུགས་ཅན་གྱི་ཁམས་10་བཤད་ཀྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་ལ། ད་འདི་གཟུགས་ཀྱིས་བསྡུས་པ་དེ་བཤད་པ་རེད། གཟུགས་ཀྱིས་བསྡུས་པ་དེ། ད་གོང་དུ་བཤད་པའི་ཕུང་པོ་ལྔ་ཡིན་ན་ནང་ཁ་ཤས་ཨ་ནི་གཟུགས་ཀྱི་ཁམས་ཀྱི་ནང་ལ་བསྡུས་འགྲོ་གི་རེད་བཤད་པ་རེད། ད་དེ་ནས་གཉིས་པ། དེ་རེད་བ། གཉིས་པ་དེ། གཉིས་པ། ཆོས་ཀྱིས་བསྡུས་པ་ཞེས་པ། ཆོས་ཀྱིས་བསྡུས་པ། ཆོས་ཀྱི་ཁམས་ཀྱི་ད་གོང་དུ་བཤད་པའི་ཕུང་པོ་དེ་ཚོའི་ནང་ནས་ཁ་ཤས་ཨ་ནི་ཆོས་ཀྱི་ཁམས་ཀྱི་ནང་ལ་བསྡུས་འགྲོ་གི་རེད་ཞེས་པ་རེད། ད་གཉིས་པ་ཆོས་ཀྱིས་བསྡུས་པ་ཞེས་པ་རེད། གཉིས་པ་ཆོས་ཀྱིས་བསྡུས་པ། ཆོས་ཀྱིས་བསྡུས་པ་ཟེར་དུས་གོང་དུ་བཤད་ཚར་བའི་ཨ་ནི་ཕུང་པོ་ཁ་ཤས་ཆོས་ཀྱི་ཁམས་ཀྱི་ནང་ལ་བསྡུས་འགྲོ་གི་རེད་ཞེས་པ་རེད། དེ་བཤད་པར། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་། འདུ་བྱེད་གང་ཡིན་པ་དེ་ནི་ཆོས་ཀྱི་ཁམས་ཕྱོགས་གཅིག་གོ་སྟེ། བསྡོམས་ནས་རེད། ཨ་ནི་གོང་དུ་བཤད་པའི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་དེ་ཚོ་ཁམས་བཤད་པའི་སྐབས་སུ་ཆོས་ཀྱི་ཁམས་ཀྱི་ནང་ལ་བཤད་ཀྱི་རེད་ཟེར་བ་རེད། ད་དེ་ཚོར་བའི་ཕུང་པོ་དང་གཅིག་འདུ་ཤེས་ཀྱི་ཕུང་པོ། ད་འདི་བསྡོམས་ནས་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཕུང་གང་ཡིན་པ་ཆོས་ཀྱི་ཁམས་ཕྱོགས་གཅིག་ཀྱང་སྟེ། གོང་དུ་བཤད་ཚར་བའི་ཚོར་བའི་ཕུང་པོ་དང་གཅིག་འདུ་ཤེས་ཀྱི་ཕུང་པོ་དང་གཉིས། འདུ་བྱེད་ཀྱི་ཕུང་པོ་གསུམ་པོ་དེ། ཁམས་བཤད་པའི་སྐབས་སུ་ཚང་མ་ཆོས་ཀྱི་ཁམས་ཀྱི་ནང་ལ་བསྡུས་ནས་བཤད་ཀྱི་རེད་ཟེར་བ་རེད། འོ་ད་འདི་ས་བཅད་གཅིག་རྫོགས་པ་རེད། ད་དེ་ནས་ས་བཅད་གསུམ་པ། ས་བཅད་གསུམ་པ་སེམས་ཀྱིས་བསྡུས་པ་བཤད་པ་རེད་བ། སེམས་ཀྱིས་བསྡུས་པ་ཟེར་དུས། གོང་དུ་བཤད་པའི་ཕུང་པོ་ཁ་ཤས། ཨ་ནི་རྣམ་ཤེས་ཀྱི་ཕུང་པོའི་ནང་ལ་བསྡུས་ནས་རྣམ་ཤེས་ཀྱི་ཕུང་པོའི་ནང་ལ་བསྡུས་འགྲོ་གི་རེད། རྣམ་ཤེས་ཀྱི་ཁམས་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། གོང་དུ་བཤད་ཚར་བའི་ཕུང་པོ་ཁ་ཤས་རྣམ་ཤེས་ཀྱི་ཕུང་པོ་རྣམ་ཤེས་ཀྱི་ཁམས་ནང་ལ་བསྡུས་ནས་བཤད་ཀྱི་ཡོད་རེད། བཤད་རྒྱུ་ཡིན་པ་ལ་སེམས་ཀྱིས་བསྡུས་པ་ཞེས། ད་གསུམ་པ་སེམས་ཀྱིས་བསྡུས་པ་ནི་ཟེར་བ་རེད། སེམས་ཀྱིས་བསྡུས་པ་ནི། རྣམ་པར་ཤེས་པའི་ཕུང་པོ་གང་ཡིན་པ་དེ་ནི་རྣམ་པར་ཤེས་པའི་ཁམས་བདུན་དེ་སྟེ་ཟེར། ད་དེ་བསྡོམས་ནས་རྣམ་པར་ཤེས་པའི་ཕུང་པོ་གང་ཡིན་པ་དེ་ནི་རྣམ་པར་ཤེས་པའི་ཁམས་བདུན་དེ་སྟེ། ཕུང་པོ་བཤད་པའི་སྐབས་སུ་རྣམ་ཤེས་ཀྱི་ཕུང་པོ་ཟེར་ན་གཅིག་རང་གཅིག་བཤད་པ་རེད། ཡིན་ན་ཡང་ཁམས་བཤད་པའི་སྐབས་སུ་རྣམ་པར་ཤེས་པའི་ཁམས་བདུན་ཟེར་ན། དེ་ནི་དབྱེ་བ་ཕྱེ་ནས་བདུན་བཤད་པ་ཡིན་ཟེར་བ་རེད། ད་མདོར་ན་རྣམ་པར་ཤེས་པའི་ཕུང་པོ་གང་ཡིན་པ་དེ་རྣམ་པར་ཤེས་པའི་ཁམས་བདུན་དེ་སྟེ། ཕུང་པོ་བཤད་པའི་སྐབས་སུ་རྣམ་པར་ཤེས་པའི་ཕུང་པོ་ཟེར་ན་གཅིག་རང་གཅིག་བཤད་པ་རེད། ཡིན་ན་ཡང་ཁམས་བཤད་པའི་སྐབས་སུ་ད་ནི་རྣམ་པར་ཤེས་པའི་ཁམས་བདུན་ཟེར་ན་དབྱེ་བ་བདུན་དུ་ཕྱེ་ནས་བཤད་པ་ཡིན་ཟེར་བ་རེད། འོ་ན་རྣམ་ཤེས་ཀྱི་ཁམས་བདུན་དེ་ག་རེ་རེད་ཟེར་བ་རེད། ད་ཁམས་བདུན་དེ་ག་རེ་རེད་ཟེར་ན་འདི་རེད། ཨ་ནི་མིག་གི་རྣམ་པར་ཤེས་ཁམས་དང་གཅིག་ཡིན་རྒྱུ་ནི་གོང་དུ་རྣམ་ཤེས་ཕུང་པོ་རང་རེད། ད་རྒྱས་བཤད་བྱས་པ་ར། དེ་ནས་རྒྱས་བཤད་བྱེད་དུས་མིག་གི་རྣམ་པར་ཤེས་པའི་ཁམས་དང་གཅིག་རྣ་བའི་རྣམ་པར་ཤེས་པའི་ཁམས་དང་གཉིས། སྣའི་རྣམ་པར་ཤེས་པའི་ཁམས་དང་གསུམ། ལྕེའི་རྣམ་པར་ཤེས་པའི་ཁམས་དང་བཞི། ལུས་ཀྱི་རྣམ་པར་ཤེས་པའི་ཁམས་དང་ལྔ། ཡིད་ཀྱི་རྣམ་པར་ཤེས་པའི་ཁམས་དང་དྲུག་དེའི་སྟེང་དུ་ཡིད་ཀྱི་ཁམས་ཟེར་ན་ཉོན་ཡིད་རེད། ཉོན་ཡིད་དང་བཅས་པའི་བདུན་བཅས་ཀུན་གཞི་རྣམ་ཤེས་དེ་ཤུགས་ལ་བཤད་སོང་བ་རེད། མདོར་ན་དེ་འདྲ་ཡོད་ཟེར་བ་རེད། ད་འདི་ས་བཅད་གསུམ་པ་སེམས་ཀྱིས་བསྡུས་པ་ཟེར་ཏེ། གསུམ་པ་སེམས་ཀྱིས་བསྡུས་པ་བཤད་དུས། ད་ནི་རྣམ་པར་ཤེས་པའི་ཕུང་པོ་གང་ཡིན་པ་དེ་ནི་རྣམ་པར་ཤེས་པའི་ཁམས་བདུན་དུ་སྟེ་ཟེར་བ་རེད། དེ་ནས་ཕུང་པོ་བཤད་པའི་སྐབས་སུ་རྣམ་ཤེས་ཀྱི་ཕུང་པོ་ཟེར་གཅིག་རང་གཅིག་བཤད་པ་ཡིན་ན་ཡང་། ཁམས་བཤད་པའི་སྐབས་སུ་ད་ནི་དེ་འདྲའི་རྣམ་པར་ཤེས་པ་དེ་ཁམས་བདུན་དུ་དབྱེ་བ་བྱས་ནས། ཁམས་བདུན་དུ་དབྱེ་བ་བྱས་ནས་བཤད་པ་ཡིན་ཟེར་བ་རེད། ཨ་ནི་དབྱེ་བ་ཁམས་བདུན་དེ་ག་རེ་ཟེར་དུས། མིག་གི་རྣམ་པར་ཤེས་ཁམས་དང་གཅིག་རྣ་བའི་རྣམ་པར་ཤེས་པའི་ཁམས་དང་གཉིས། སྣའི་རྣམ་པར་ཤེས་པའི་ཁམས་དང་གསུམ། ལྕེའི་རྣམ་པར་ཤེས་པའི་ཁམས་དང་བཞི། ལུས་ཀྱི་རྣམ་པར་ཤེས་པའི་ཁམས་དང་ལྔ། ཡིད་ཀྱི་རྣམ་པར་ཤེས་པའི་ཁམས་དང་དྲུག་དེའི་སྟེང་དུ་ཡིད་ཀྱི་ཁམས་ཟེར་ན་ཉོན་ཡིད་བཅས་བདུན་བཅས། དྲུག་བདུན་བཅས། ཨ་ནི་ཀུན་གཞི་རྣམ་ཤེས་ཤུགས་ལ་བཤད་པ་རེད། བརྒྱད། འདི་འདྲ་ཡོད་ཟེར་བ་རེད། ད་འདི་བཤད་པ་རེད། ད་ས་བཅད་གཉིས་པ། ས་བཅད་གཉིས་པ་ཕུང་པོས་མ་བསྡུས་པའི་འདུས་མ་བྱས་བཤད་པ་ཟེར་ཏེ། གོང་དུ་བཤད་ཟིན་པའི་ཕུང་པོ་ལྔ་ཡི་སྟེང་དུ་མ་བསྡུས་པའི་འདུས་མ་བྱས་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཁམས་རྣམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཞེ་ན་སྟེ། མདོར་ན། ཁམས་རྣམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཞེ་ན་སྟེ། ཡང་ནི། གོང་དུ་བཤད་པའི་ཕུང་པོ་ལྔས་མ་བསྡུས་པའི་འདུས་མ་བྱས་དེ་ཚོ་ག་རེ་ག་རེ་དྲིས་པ་རེད། ཁམས་རྣམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཞེ་ན་སྟེ། བསྡོམས་ནས། གོང་དུ་བཤད་པའི་ཕུང་པོ་ལྔ་ཡིས་བསྡུས་མ་ཐུབ་པའི་འདུས་མ་བྱས་དེ་ཚོ། འདུས་མ་བྱས་དེ་ཚོ་དེ་ནི་གང་དང་གང་རེད་དྲིས་པ་རེད། ཡང་ན་དྲི་བ་འདི་འདྲས་མ་བྱས་ན་འགྲིག་རེད། ཁམས་རྣམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཟེར་ན། ཁམས་ཀྱི་ནང་དུ་བཤད་ཚར་བ་ཡིན་ན་ཡང་། ཕུང་པོ་ལྔའི་ནང་དུ་མ་བཤད་པའི་དེ་ནི་ཤེས་བྱ་གང་ཡིན་སྐད་ཆ་དྲིས་པ་རེད། ཁམས་རྣམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཞེ་ན་སྟེ་ཟེར་བ་རེད། དེ་སྟེ་ཟེར་བ་ད་དེ་སྟེ། དེ་ནས་དེར་བ་ག་སོ་རེད། ཁམས་ཀྱི་ནང་དུ་བཤད་ན་ཡང་། ཕུང་པོའི་ནང་དུ་མ་འདུས་པའི་ཤེས་བྱའི་ཆོས་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་དྲི་བ་འདྲ་བ་གཉིས་པ། ཨ་ནི་དྲི་བ་བཤད་པ་ལ། དྲི་བ་རེད། དྲི་བ་བཏང་རེད། ད་གཉིས་པ་ལན་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་ནས་དང་པོ་ལན་མདོར་བསྟན་པ་ནི། ཆོས་ཀྱི་ཁམས་ལ་ཡོད་པའི་འདུས་མ་བྱས་སོ། ཆོས་ཀྱི་ཁམས་ལ་འདུས་མ་བྱས་སོ། དེའང་ཟེར་ཏེ་འདི་རེད། ད་ཁམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཟེར་ན། དེ་དང་པོ་དྲི་བ་རེད། ཁམས་ཀྱི་ནང་དུ་བཤད་པ་ཡིན་ན་ཡང་། ཕུང་པོ་རྣམས་ཀྱི་སྐབས་སུ་མ་བཤད་པའི་ཤེས་བྱ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། མདོར་ན་དེ་རེད། དྲི་བ་གསལ་དུ་བཏང་བཤད་པ་ཡིན་ན། ཁམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཞེ་ན་སྟེ། ཁམས་ཀྱི་སྐབས་སུ་བཤད་པ་ཡིན་ན་ཡང་། ཕུང་པོའི་སྐབས་སུ་མ་བཤད་པའི་ཤེས་བྱ་དེ་ག་རེ་རེད་སྐད་ཆ་དྲིས། ཤེས་བྱ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་གཉིས་པ་ལན་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པ་ནི་མདོར་བསྟན་པ་རེད། མདོར་བསྟན་རེད། མདོར་བསྟན་བཤད་པ་ནི་ཆོས་ཀྱི་ཁམས་ལ་ཡོད་པའི་འདུས་མ་བྱས་སོ། དེའང་འདུས་མ་བྱས་དངོས་པོ་བརྒྱད་དེ། ཆོས་དགེ་བ་དང་། ཆོས་དགེ་བ་དེ་བཞིན་ཉིད་ཀྱི་དེ་བཞིན་ཉིད་དང་། ཆོས་མི་དགེ་བ་དང་ལུང་མ་བསྟན་དེ་བཞིན་ཉིད་དང་ནམ་མཁའ་དང་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དང་སོ་སོར་བརྟགས་པའི་འགོག་པ་དང་མི་གཡོ་བ་དང་འདུ་ཤེས་དང་ཚོར་བ་འགོག་པའོ་ཟེར་འདི་རེད། ད་ལན་ལ་ལན་མདོར་བསྟན་རེད་བ། ཆོས་ཀྱི་ཁམས་ལ་ཡོད་པའི་འདུས་མ་བྱས་སོ་སྟེ། ད་ཆོས་ཀྱི་ཁམས་ཀྱི་སྐབས་སུ་བཤད་པའི་འདུས་མ་བྱས་དེ་ཚོ་ཨ་ནི་ཕུང་པོའི་ནང་ལ་བཤད་མེད་ཟེར་བ་རེད། ད་ཆོས་ཀྱི་ཁམས་ལ་ཡོད་པ་འདུས་མ་བྱས་སོ་སྟེ། ཆོས་ཀྱི་ཁམས་ཀྱི་སྐབས་སུ་བཤད་པའི་འདུས་མ་བྱས་དེ་ཚོ་ཨ་ནི་ཕུང་པོ་ལྔ་ཡི་ནང་དུ་བཤད་མེད་ཟེར་བ་རེད། འོ་ན། དེ་འདྲའི་འདུས་མ་བྱས་ལ་ག་ཚོད་ཡོད་ཟེར་ན། དེའང་འདུས་མ་བྱས་དངོས་པོ་བརྒྱད་དེ་ཟེར་ན། ད་འདུས་མ་བྱས་ལ་ཨ་ནི་གྲངས་ཀ་བགྲངས་ན་བརྒྱད་ཡོད་རེད་ཟེར་བ་རེད། འདུས་མ་བྱས་ཟེར་ན་རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་བ་ལ་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་བ་ལ་འདུས་མ་བྱས་ཟེར་བ་རེད། ད་དང་པོ། ཆོས་ཀྱི་ཁམས་ལ་ཡོད་འདུས་མ་བྱས་སོ་ཟེར་ན། ཆོས་ཀྱི་ཁམས་ཀྱི་སྐབས་སུ་བཤད་པའི་འདུས་མ་བྱས་དེ་ཚོ་ཨ་ནི་ཕུང་པོའི་སྐབས་སུ་བཤད་མེད་ཟེར་བ་རེད། ད་དྲི་བ། འོ་ན་འདུས་མ་བྱས་ལ་ག་ཚོད་ཡོད་རེད་ཟེར་ན། དེའང་འདུས་མ་བྱས་དངོས་པོ་བརྒྱད་དེ་ཟེར། འདུས་མ་བྱས་ལ་ནང་གསེས་མ་འདྲ་བ་བརྒྱད་ཡོད་ཟེར་བ་རེད། འོ་ན་བརྒྱད་པོ་དེ་ག་རེ་རེད་ཟེར་ན། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་དང་གཅིག། ཆོས་མི་དགེ་བ་རྣམས་ཀྱི་དེ་བཞིན་ཉིད་དང་གཉིས། ལུང་དུ་མ་བསྟན་པ་རྣམས་ཀྱི་དེ་བཞིན་ཉིད་དང་གསུམ། ནམ་མཁའ་དང་བཞི། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དང་ལྔ། སོ་སོར་བརྟགས་པའི་འགོག་པ་དང་དྲུག། མི་གཡོ་བ་དང་བདུན། འདུ་ཤེས་དང་ཚོར་བ་འགོག་པ་སྟེ། འདི་བརྒྱད་པོ་དེ་ཨ་ནི་འདུས་མ་བྱས་བརྒྱད་ཡིན་ཟེར་བ་འདི་ཚོ་རིམ་པ་བཞིན་བ་ལ་བཤད་ཀྱི་རེད། ད་འདུས་མ་བྱས་ད་མདོར་ན་དྲི་བ་འདི་རེད་བ། ང་ཚོ་ས་བཅད་བཤད་དུས་ཕུང་པོས་མ་བསྡུས་པའི་འདུས་མ་བྱས་བཤད་པ་ཟེར་བ་རེད། དེ་ནས་དེ་ལ་དྲི་བ་ག་རེ་བཏང་གི་རེད་ཟེར་དུས། ཁམས་རྣམས་ཀྱི་ནང་ནས་ཕུང་པོ་རྣམས་ཀྱིས་ཅི་ཞིག་མ་བསྡུས་ཟེར་དུས། ཁམས་ཀྱི་སྐབས་སུ་ནི་བཤད་པ་ཡིན་ལ། ཕུང་པོའི་སྐབས་སུ་མ་བཤད་པའི་ཤེས་བྱ་དེ་ག་རེ་རེད་ཟེར་དྲིས་པ་རེད། ཨ་ནི་གཉིས་པ་ལན་ལ་མདོར་བསྟན་རྒྱས་བཤད་གཉིས་ལས་མདོར་བསྟན། ཆོས་ཀྱི་ཁམས་ལ་ཡོད་པའི་འདུས་མ་བྱས་སོ་སྟེ། ཆོས་ཀྱི་ཁམས་ཀྱི་སྐབས་སུ་བཤད་པའི་འདུས་མ་བྱས་དེ་ཚོ་ཕུང་པོའི་སྐབས་སུ་བཤད་ཡོད་མ་རེད་ཟེར་བ་རེད། འོ་ན་འདུས་མ་བྱས་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དེའང་འདུས་མ་བྱས་དངོས་པོ་བརྒྱད་དེ་ཟེར་ན། འདུས་མ་བྱས་ལ་ནང་གསེས་མ་འདྲ་བ་བརྒྱད་ཡོད་ཟེར། འོ་བརྒྱད་པོ་དེ་ག་རེ་རེད་ཟེར་ན། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་ཏེ་གཅིག་རེད། ཆོས་མི་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་ཏེ་གཉིས་རེད། ཆོས་ལུང་མ་བསྟན་རྣམས་ཀྱི་དེ་བཞིན་ཉིད་གསུམ། ནམ་མཁའ་དང་བཞི། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དང་ལྔ། སོ་སོར་བརྟགས་པའི་འགོག་པ་དང་དྲུག། མི་གཡོ་བ་དང་བདུན། འདུ་ཤེས་དང་ཚོར་བ་འགོག་པ་སྟེ་བརྒྱད་པོ་དེ་འདུས་མ་བྱས་བརྒྱད་ཡིན་ཟེར་བ་རེད། བྱེ་བྲག་སྨྲ་བ་གི་འདུས་མ་བྱས་ལ་གསུམ་མ་གཏོགས་ཡོད་མ་རེད། ནམ་མཁའ་བྱས། སོ་སོར་བརྟགས་པའི་འགོག་པ་དང་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་གསུམ་མ་གཏོགས་བཤད་ཀྱི་མ་རེད། འདིའི་སྐབས་སུ་བརྒྱད་བཤད་པ་རེད། ད་དེ་འདི་ལ་འགྲེལ་བཤད་རྒྱག་པ་རེ་རེ་བཞིན་དུ་བ་ལ་ཡོང་གི་རེད། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ག་འདྲ་རེད། ཆོས་མི་དགེ་བ་རྣམས་ཀྱི་དེ་བཞིན་ག་འདྲ་རེད། ལུང་མ་བསྟན་དེ་བཞིན་ག་འདྲ་བ་ལ་ཡོང་གི་རེད། ཨ་ནི་དམིགས་བསལ་གང་ཡང་རྒྱག་དགོས་མི་འདུག། མདོར་ན་ང་ཚོ་འདིའི་སྐབས་ལ་གོ་ཡ་ངོ་མ་དེ་ག་རེ་རེད། ཁོས་དྲི་བ་ག་རེ་བཏང་པ་རེད། ཁམས་ཀྱི་སྐབས་སུ་བཤད་པ་ཡིན་མཁན། ཕུང་པོའི་སྐབས་སུ་མ་བཤད་པའི་ཤེས་བྱ་དེ་ག་རེ་རེད་ཟེར་དྲིས་པ་རེད། ཨ་ནི་ལན་སྤྲད་དུས་སྒང་ལ། ཆོས་ཀྱི་ཁམས་སུ་སྐབས་སུ་བཤད་པའི་འདུས་མ་བྱས་དེ་ཚོ་ཕུང་པོའི་སྐབས་སུ་བཤད་ཡོད་མ་རེད་ཟེར་བ་རེད། འོ་ན་འདུས་མ་བྱས་ལ་ག་ཚོད་ཡོད་རེད་ཟེར། འདུས་མ་བྱས་ལ་བརྒྱད་ཡོད་ཟེར་བ་རེད། བརྒྱད་པོ་དེ་ག་རེ་རེད་ཟེར་ན། དེ་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ལ་གསུངས་པ་རེད། ད་མདོར་ན་འདུས་མ་བྱས་ཟེར་ན་ག་འདྲ་ཅིག་རེད་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་། རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་བ་ལ། དེ་ནི་མ་བྱུང་བ་ཞིག་ལ་འདུས་མ་བྱས་ཟེར་གྱི་རེད་ཟེར་བ་རེད། ལགས་སོ།